ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་དམིགས་བསལ་ལས་རིམ་འདིའི་ཐོག་ལ་ཡ་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྩ་བའི་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཞེས་པ་དེ་བཞིན་ད་རྒྱལ་སྤྱིའི་ཁྲོད་ལ་ཡ་ཆོས་དད་རང་དབང་ལ་ཡ་ཉམས་ཞིབ་བྱེད་མཁན་གྱི་ཚོགས་པ་གལ་ཆེ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་རྒྱུན་དུ་ནས་ཚོགས་པ་དེ་གིས་ཉམས་ཞིབ་བྱས་པའི་སྙན་ཐོ་ཁག་ཨ་རིའི་གཞུང་དང་ཨ་རིའི་གྲོས་ཚོགས་ལ་ཡ་ཕུལ་གྱི་ཡོད་པ་རེད། ཨ་ནི་བསྟན་འཛིན་རྡོ་རྗེ་ལགས་འདྲ་བོ་ཆ་བཞག་པ་ཡིན་ན། ཕྱི་ལོ་2017་ལོའི་ཕྱི་ཟླ་དང་པོའི་ནང་ལ་ཡ་ད་ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་མཚན་འདོན་གནང་བའི་ཐོག་ནས་ཡ་ད་ལྷན་ཚོགས་ཀྱི་འགན་འཛིན་གྲས་སུ་འདུག་བསྐོ་བཞག་གནང་ཡོད་པ་དང་། ཨ་ནི་ཁོ་རང་ད་ལྷན་ཚོགས་འདིའི་ནང་ལ་ཡ་བོད་རིགས་བསྐོ་བཞག་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཨ་ནི་དེ་བཞིན་ད་སྔ་ལོའི་ཕྱི་ཟླ་6་པའི་ཚེས་12་ཉིན་ལ་ཡ་བསྟན་འཛིན་རྡོ་རྗེ་ལགས་ནི་ད་ལྷན་ཚོགས་ཀྱི་ཚོགས་གཙོ་ལ་ཡ་འདུག་བསྐོ་བཞག་བྱུང་ཡོད་རེད། ཨ་ནི་ད་འདས་པའི་ལོ་གཉིས་ད་ལས་ཡུན་ལོ་གཉིས་གྲུབ་པ་འདིའི་ནང་ལོགས་ལ་ཡ་ཁོ་རང་གི་ངོས་ནས་ད་བོད་ནང་གི་གནས་སྟངས་ཅི་རེད། ད་ནང་བཞིན་དམིགས་བསལ་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་གི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་ཐོག་ལ་ཡ་དམིགས་བསལ་འགན་འཁུར་བཞེས་ནས་ཕྱག་ལས་གནང་ཡོད་རེད། ཨ་ནི་བསྟན་འཛིན་རྡོ་རྗེ་ལགས་ད་ལྟ་དེ་རྡ་རམ་ས་ལ་ཉེ་འཁྲིས་ས་རཱ་མཐོ་སློབ་ལ་ཡ་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཡ་ད་ལྟ་དུ་སློབ་ཁྲིད་གནང་བར་ཕེབས་པ་དང་འབྲེལ་ནས་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་དུ་གདན་འདྲེན་ཞུས་པ་ཡིན། ཨ་ནི་བསྟན་འཛིན་རྡོ་རྗེ་ལགས་ང་ཚོའི་ལས་རིམ་ཐོག་ལ་ཕེབས་པར་འཚམས་འདྲི་ཞུ་གི་ཡིན། ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་དྲི་བ་ཐོག་མ་འདི་ད་རང་ཆགས་ཀྱི་འདུག་བསྟན་འཛིན་རྡོ་རྗེ་ལགས་འདྲ་བོ་ཆ་བཞག་ན་ད་ཨ་རིའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་གི་གནས་བབ་ཐོག་ནས་འདུག་ཕྱག་ལས་གནང་གི་ཡོད་རེད། དེ་སྔོན་ལ་ཡ་ད་ལས་ཡུན་གཅིག་ལྷག་གི་རིང་ཁ་ལ་ད་འགན་འཛིན་གྱི་འདུག་ཐོག་ནས་ཕྱག་ལས་གནང་ཡོད་རེད། ད་གནས་བབ་འདིའི་ཐོག་ནས་ད་བསྟན་འཛིན་རྡོ་རྗེ་ལགས་ངོས་ནས་ད་ལས་དོན་གལ་ཆེ་ཤོས་འདྲ་བོ་ག་འདི་ལ་ངོས་འཛིན་གནང་གི་ཡོད་ན། ལགས་མོ། ད་2016་ལོ་ལ་ཡ་ཨ་ནི་དམངས་གཙོ་ཚོགས་པའི་གི་ད་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་གིས་ང་མིང་འདོན་གནང་བྱས། ཨ་ནི་ཨ་རིའི་གྲོས་ཚོགས་འོག་མས་བསྐོ་བཞག་གནང་བ་རེད་བ། ལས་རྒྱུན་དང་པོ་དེ་ལ་ཡ་ལོ་གཅིག་ཕྱེད་ཀ་ལྷག་ཙམ་ཞུས་པ་རེད། བསྐོ་བཞག་གནང་དུས་ཕྱི་དྲགས་པ་རེད་བ། དེ་དུས་སྒང་ལ་ཡ་ད་ང་འགན་འཛིན་མི་ཁུར་བྱས་རེད་བ། ཀོ་མི་ཤི་ནར་བྱས། ད་དེ་ནས་ལོ་དུས་གཉིས་པ་དེ་ལ་ཡ་ད་ཡང་བསྐྱར་མིང་འདོན་གནང་ཙང་། ཨ་ནི་ག་ཚོགས་ར་ང་ཚོ་ནམ་རྒྱུན་འདི་རེད། མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་དེ་ལོ་རེ་རེ་བྱས་བྱས་རེས་མོས་སྒོ་བྱས་ཚོགས་གཙོ་དེ་ཞུ་དགོས་པ་རེད། ད་འདི་ཡང་ང་ཚོ་གསང་བའི་འོས་དང་འདེམས་ཐོན་ཞུ་དགོས་རེད་བ། བྱས་ནས་ཨ་ནི་ད་ལོ་དུས་གཉིས་པའི་སྐབས་ལ་ཡ་ད་ལྟ་འགན་འཛིན་མང་ཆེ་དེ་གསར་པ་ཆགས། ཨ་ནི་ཁོ་རང་ཚོ་གིས་ཐོག་མ་ནས་རྦད་དེ་སྤྱི་མོས་ཀྱི་ཐོག་ནས་ང་ལ་ཡ་ཨ་ནི་འདི་འགན་འཛིན་གྱི་ད་ག་རེ་ཟེར་དགོས་རེད། ཚོགས་གཙོ་བྱེད་རོགས་ཞེས་གསུངས་སོང་ཨ། བྱས་ད་ང་མ་རེད། ངས་འོས་ཤོག་བླུགས་ན་ནི་མ་གཏོགས་ང་ཚོ་ཁྲིམས་འགལ་གནང་གི་རེད། འོས་ཤོག་བླུགས། ཨ་ནི་འོས་ཤོག་དེ་གསང་བ་མེད། ང་ཚོ་རྦད་ཁ་ཕྱེ་བླུགས་གི་བྱས། ད་འདི་འདྲས་བྱས་ཚོགས་གཙོ་འཁོད་པ་རེད་བ་ལོ། བྱས་བྱས་ད་ད་ལྟ་ཚོགས་གཙོ་འཁོད་བྱས་ད་ཅིག་ལོ་ཕྱེད་ཀ་ཙམ་ཞིག་འགྲོ་གི་ཡོད་མ་རེད་བ། ད་ད་ལོ་ལོ་གི་ད་སྤྱི་ཟླ་5་པའི་ནང་ལ་ཡ་ད་འཁྱོལ་འགྲོ་དགོས་རེད་བ། བྱས་ནས་ད་ཚོགས་གཙོ་ཆགས་ནས་ད་ཁ་སང་སྔས་མ་འདི་ཅིག་ཞུས་ཡོད་རེད། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཨ་ནི་ཝེ་ཏི་ནམ་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་འབྲེལ་ཡོད་ཀྱི་ཚོགས་ཆུང་ཞིག་འདུག་ག་དེའི་ཐོག་ནས་བོད་དང་ཝེ་ཏི་ནམ་ནང་ལ་ཡ་ཨ་ནི་ཆོས་དད་རང་དབང་གི་སྐོར་ལ་ཡ་ཁོང་ཚོས་ཚོགས་འདུ་ཞིག་བསྐོངས་པ་གནང་བ་རེད། དེ་ཚོགས་ས་དེ་ང་ཚོའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ཚོགས་ཁང་ཉེ་འགྲམ་བྱས་ཚོགས་བྱས། ད་དེ་དུས་ང་ཅིག་བཅར་བ་རེད་བ། ད་དེ་ཚོགས་གཙོའི་མིང་ཐོག་ནས་ད་ག་སོགས་རང་ངེད་ཀྱི་གཏམ་བཤད་བྱས་པ་དང་པོ་དེ་རེད་བ་ནོ། འདི་བྱས་རེད། ད་དེ་ནས་ཨ་ནི་ག་རེ་ཞུ་དགོས་རེད། ཡང་གྲོས་ཚོགས་ཀྱི་དེ་བ་འདི་རེད་བ། ཉན་ཞིབ་དེ་འདྲས་ལ་ཡ་བཅར་ཡོད་རེད་བ། བྱས་ད་གཙོ་བོ་ངའི་འགན་ར་བ་འདི་ལྷན་ཚོགས་ཀྱི་མིང་ནང་བཞིན་བྱས་བྱས་མིང་དོན་ནང་བཞིན་བྱས་བྱས་ཆོས་དད་རང་དབང་ཚང་མའི་ཐོག་ལ་ཡ་དོ་སྣང་བྱེད་དགོས་རེད་བ་ལོ། བོད་ཐོག་ལ་ཡ་ད་དམིགས་བསལ་གྱི་བསྐོ་བཞག་བྱས་ཡོད་མ་རེད་བ། ད་ཡིན་ནའི་ནམ་རྒྱུན་ངས་ཞུས་དུས་ང་རང་བོད་པ་རེད། ཅིག་ལས་དང་གང་ཅིའི་འབྲེལ་བ་ཐོག་ནས་ད་གོ་སྐབས་ག་དུས་བྱུང་བ་དང་གོ་སྐབས་ཞུ་ཐུབ་པ་ནས་ཞུས་བྱས་ངས་བོད་ཀྱི་གནད་དོན་ཐོག་ལ་ཡ་ད་ག་ཟེར་དགོས་རེད། ཤུགས་དང་མ་ཤུགས་ཅིག་རྒྱག་ག་བྱེད་དགོས་རེད་བ། ད་དེ་ང་རང་ཚོ་གསུངས་པ་ནང་བཞིན་ཨ་ནི་འདི་རེད། ང་ཚོའི་བསམ་བློའི་རང་དབང་མེད་པའི་བཙོན་པ་ཟེར་བ། Prisoners of Conscience འདི་ཨ་ནི་འདེམས་ཐོན་བྱེད་དུས་སྒང་ལ་ཡ་ངས་ད་བོད་ནང་ལ་མང་པོ་ཡོད་པའི་ནང་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་གཙོ་བོ་ཆགས་ཙང་ངས་ཀྱི་འདི་གཅེས་སྐྱོང་ཞུས་བྱས་ཨེ་ཌོབ་ཊི་ཟེར་བ་ཨིན་ཇི། ཨ་ནི་ཨེ་ཌ་ཝོ་ཀེ་ཊི་འདིའི་ཐོག་ལ་ཡང་ངས་ལས་འགུལ་ཞེ་དྲག་ཤུགས་ཆེན་པོ་སྤེལ་དགོས། ལགས་སོ། ལགས་སོ། ཨ་ནི་ད་སྤྱིར་བཏང་ནས་ད་ཚོགས་གཙོའི་གི་འགན་ཁུར་བཞེས་པ་ནས་བཟུང་ནས་ད་བསྟན་འཛིན་རྡོ་རྗེ་ལགས་ནས་ད་ལྟ་ཨི་རག་རེད། འབར་མ་རེད། ད་རྒྱལ་ཁབ་མང་པོ་ཞིག་ནང་ལ་ཕེབས་ནས་ཕ་གིའི་གནད་དོན་ལ་ཡང་ད་རྟོག་ཞིབ་གནང་ཡ་ད་འདི་བྱུང་ཡོད་རེད་བ་ལ། ད་སྤྱིར་བཏང་ནས་ད་འཛམ་གླིང་ཁྱོན་ཡོངས་ལ་ཡ་ད་ཆོས་ཕྱོགས་ཀྱི་དཀའ་ངལ་རེད། ཡང་ཆོས་དད་རང་དབང་མེད་པའི་གི་དཀའ་ངལ་ད་འདྲ་མི་འདྲ་ཅིག་འཕྲད་བསྡད་ཡོད་རེད་བ་ལ། ད་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན་ང་ཚོ་བོད་པའི་དཀའ་ངལ་འདི་ད་འདི་སྡུག་པ་འགྲོ་ཟེར་གྱི་ཡོད་ན་ག་འདྲས་ཡིན་ན་འོ་འདི་སྐོར་ཅིག་ངོ་སྤྲོད་གནང་ན་ཞུ། འབར་མ་དང་ཨི་རག་འགྲོ་དུས་སྒང་ལ་ཡ་ད་འགན་འཛིན་གྲས་རེད་མ་གཏོགས་ཚོགས་གཙོ་མ་རེད་ལ་རེད་བ། ཡིན་ནའི་ད་ང་ཚོས་སྤྱི་ཡོངས་ནས་བཤད་པ་ཡིན་ན་འཛམ་བུ་གླིང་གི་ཨ་ནི་ཆོས་དད་རང་དབང་འདི་མ་ཞེ་དྲག་གི་ཉམས་དམས་སུ་འགྲོ་གི་འདུག་བ། ཡང་ལྷག་དོན་དུ་ད་ཅིག་ག་ཚོད་རྒྱ་ནག་རེད། ད་ད་ག་ནང་བཞིན་གྱི་བྱང་ཀོ་རི་ཡ་རེད། འདི་ནས་ཨུ་རུ་སུ་དང་སའུ་ཏི་ཨ་ར་བི་ཡ་ལ་སོགས་པ་ད་རྒྱལ་ཁབ་བཅུ་གྲངས་ཤིག་ནང་ལ་ཡ་ཆོས་དད་རང་དབང་དེ་ཞེ་དྲག་གི་ཞན་ཆ་ཆེན་པོ་བྱས་བྱས། ང་ཚོས་ནམ་རྒྱུན་བང་རིམ་རེ་ཟེར་དུས་སྒང་ལ་CPC country ཟེར་གྱི་ཡོད་པ། ལགས། Country of Particular Concern ཆེས་བློ་འཚབ་བྱེད་དགོས་པའི་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། བྱེད་དུས་ཞེ་དྲག་གི་ག་སོགས་དོ་ཕོག་ཆེན་པོ་རེད་རེད་བ། ད་བོད་རུ་ཆ་བཞག་པ་ན་ཨ་ནི་རྦད་དེ་ཆོས་དད་རང་དབང་རྡོག་རོལ་བཏང་མཁན་རྒྱལ་ཁབ་སྡུག་ཤོས་ཆེ་ཤོས་དེ་རེད་བ། ལགས། བྱས་ད་ལྷག་དོན་དུ་དེང་སང་མང་པོ་ཅིག་ཞུས་བསྡད་དེ་ཨ་ནི་རྒྱ་ནག་ནང་ལ་ཡ་ད་ཤིན་ཅང་ཁ་ཆེ་མི་རིགས་དེ་ག་དེ་ལ་ཞེ་པོ་ཅིག་གི་གདུག་རྩུབ་བྱས་བྱས་ཁོང་ཚོ་མི་ས་ཡ་གཅིག་སུ་ཅིག་རྦད་བསྡུ་སྐོང་བྱས་བྱས་ལབ་ཡ་བྱས་པ་ན་ཁོང་ཚོས་རྦད་ལས་སྦྱོང་ཡིན་བརྩི་གི་ཡོད། ད་རྦད་རྩ་བའི་སྡུག་པོ་ཞེ་པོ་ཞིག་བཏང་གི་འདུག་ད་ག་ནང་བཞིན་ད་བོད་ནང་ལ་ཡ་ད་དགོན་སྡེ་ཁག་དང་གང་ག་ལོག་ལ་ཡ་ད་རྦད་དམ་དྲག་ད་ཆེན་པོ་ཡོད་པ་དེ་ང་རྒྱུན་ཞིག་མུ་མཐུད་དེ་དེ་གོ་རུ་མ་ལོ། ལགས། འདི་རེད། ད་གནད་དོན་གཙོ་བོ་ཆེ་དེ་ངས་ནམ་རྒྱུན་འདི་ཞུ་འདོད་ཀྱི་ཡོད། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕེབས་པ་ནས་བཟུང་སྟེ་ཨ་ནི་རྒྱ་ནག་ནང་ལ་ཡ་ད་ཆོས་དད་རང་དབང་འདི་ད་ལྟའི་རྦད་དམ་དྲག་ཤུགས་ཆེ་རུ་ཕྱིན་ཤག་འདི་གནང་ཡ་འདི་དགོས་པ་རྒྱུ་མཚན་གཉིས་བཤད་ཀྱི་འདུག་གཅིག་འདི་འདི་རེད་ཤག་རྒྱལ་ཁབ་ཀྱི་བདེ་འཇགས་ཆེད་དུ་ཡིན་ཟེར་བ། Securitization ཟེར་གྱི་འདུག་ང་། ད་རྒྱལ་ཁབ་བདེ་འཇགས་ཕྱོགས་ལ་འབྲེལ་བ་ཡོད་པ་ཡིན་ན་གསུང་གི་རྟག་པར་རྒྱགས་པ་ལེབ་རྡུང་བཏང་ཡ་མི་འདུག་གཉིས་པ་དེ་ལ་ཡ་Sinicization ཟེར་གྱི་འདུག་ང་། ཆོས་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གི་དམར་པོའི་རིང་ལུགས་དང་མཐུན་པ་འགྲོ་དགོས་ཀྱི་རེད། བྱས་ཙང་འདི་དཔེ་མ་སྲིད་ཀྱི་ཆོས་ཀྱི་ནང་དོན་ལ་ཡ་བསྒྱུར་བཅོས་ཆེན་པོ་བཏང་དགོས་པའི་ཞེ་དྲག་གི་ཉེན་ཚབས་ཀྱི་གནས་ཚུལ་རེད་བ། ད་འདི་གས་དེ་ངས་རྩལ་འདོན་བྱས་བྱས་ད་གྲོས་ཚོགས་ཀྱི་ཉན་ཞིབ་ཡིན་ནའི་རེད། ད་ང་འདི་བ་གསར་འགོད་ག་པར་བཤད་དགོས་ཀྱི་ཡོད་མེད་ངས་འདི་གས་དེ་གསལ་སྟོན་བྱེད་ཀྱི་ཡོད་བ། ལགས་སེ། ལགས་སེ། སྤྱིར་བཏང་ནས་ད་ང་ཚོ་བོད་ཀྱི་གནད་དོན་ཐོག་ལ་རེད། དེ་འདྲས་ཀྱི་ཐོག་ལ་ཡ་ད་ང་རང་ཚོ་དཀའ་ངལ་མང་པོ་ཅིག་གཟིགས་ཀྱི་ཡོད་རེད་བ་ལ། ལགས། འདི་གའི་ཐོག་ལ་ལྷན་ཚོགས་ཀྱི་ངོས་ནས་ད་ཕྱག་ལས་གནང་ཕྱོགས་འགྲོ་བརྒྱུད་རིམ་འགྲོ་དེ་ག་འདྲས་འགྲོ་བྱུང་ན། ད་ང་ཚོ་ཕ་གིའི་འདི་རེད། ག་རེ་ཟེར་དགོས་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ལ་ཡ་འཛིན་སྐྱོང་སྡེ་ཚན་ཅིག་བྱས། འདིའི་འགན་འཛིན་བྱས། Executive Director། འདིའི་འོག་ལ་ཡ་སྲིད་བྱུས་ཉམས་ཞིབ་པ་མང་པོ་ཡོད་རེད་བ། ད་ང་ཚོ་འགན་འཛིན་མི་དགུ་དེ་ད་དང་བླངས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བྱས་རྗེས་ཅན་གྱི་མི་སྣ་འདི་ག་དེ་ཨ་རིའི་གི་ད་ག་ཚོད་དབུ་ཁྲིད་ད་སྲིད་འཛིན་བྱས་ཨ་ནི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་དབུ་ཁྲིད་འདི་ག་དེ་གི་ད་ང་ཚོ་མིང་འདོན་གནང་བྱས་བསྐོ་བཞག་གནང་གི་ཡོད་རེད་བ། ང་ཚོ་ལོ་དུས་གཉིས་གཉིས་བྱས་ད་ཐེངས་གཉིས་མ་ཞིག་ཞུ་ཆོག་གི་མ་རེད་བ། བྱས་ཙང་ད་ང་ཚོ་སྲིད་བྱུས་ལམ་སྟོན་ཐོག་ནས་ཕ་གི་ཉམས་ཞིབ་བྱས་པ་དང་ད་བྱུང་བ་ཡིན་ན་ས་གནས་ས་ཐོག་འགྲོ་དགོས་ཀྱི་རེད་བ། ད་རྒྱ་ནག་གི་མཐོང་མཆན་དེ་རྒྱུན་འགྲིག་མི་འདུག་ང་། བྱེད་དུས་སྒང་ལ་ཡ་ད་ང་ཚོའི་གང་ཡོང་ཅི་ཡོང་གི་ག་རེ་ཟེར་དགོས་རེད། ད་དེ་ག་མི་འབྲེལ་ཡོད་མི་སྣ་ལ་ཡ་བཀའ་འདྲི་དགོངས་སྐོར་ཞུ་དགོས་ལ་སོགས་པ་འདི་འདྲས་བྱས་བྱས་ད་བོད་ནང་དང་རྒྱ་ནག་སྤྱི་ཡོངས་ཀྱི་ད་ཆོས་དད་རང་དབང་གི་གནས་བབ་འདི་ང་ཚོས་འདི་འདྲས་བྱས་བྱས་རྟོག་ཞིབ་བྱས་བྱས་ཨ་ནི་ཨ་རིའི་སྲིད་འཛིན་དང་ད་ག་ནང་བཞིན་ཨ་རིའི་ཕྱི་སྲིད་ག་རེ་ཟེར་དྲུང་ཆེ་Secretary of State དང་གྲོས་ཚོགས་ལ་སྙན་སེང་ཞུ་དགོས་རེད་བ། སྲིད་བྱུས་ལམ་སྟོན་ཕུལ་དགོས་རེད། ལགས་སེ། ཨ་ནི་ད་སྤྱིར་བཏང་ངོས་ནས་སྤྱིར་བཏང་ནས་ད་བསྟན་འཛིན་རྡོ་རྗེ་ལགས་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ད་འདུག་སེ་གཅེས་སྐྱོང་གནང་བ་རེད། ད་ག་ནང་བཞིན་ད་བོད་ཀྱི་ཆབ་སྲིད་བཙོན་པ་ཕལ་ཆེར་གཉིས་འདྲ་ཅིག་བྱས་ནས་ད་ཁྱོན་བསྡོམས་ནས་གསུམ་འདྲ་ཅིག་གནད་དོན་འབུར་དུ་བཏོན་ནས་འདི་ཐོག་ལ་ཡ་ད་ཕྱག་ལས་གནང་ཡ་འདྲ་བྱེད་དུས་སྐབས་ལ་ཁོ་རང་ཚོ་སོ་སོ་ད་པཎ་ཆེན་རིན་པོ་ཆེ་མ་ཡིན་པ་གཞན་པ་སོ་སོ་ཕྱག་གནང་དགོས་རེད། ཡང་འདི་གནད་དོན་ད་ག་རང་ཟིན་དགོས་ཡ་རྒྱུ་མཚན་འདྲ་ཅིག་ག་འདྲ་ཆགས་ཀྱི་ཡོད་ན། ད་འདི་རེད་བ། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ག་རེ་ཞུ་དགོས་རེད། མི་རྒྱལ་བ་ཡབ་སྲས་རྣམ་གཉིས་ཀྱི་གྲས་རེད། ད་དཔེ་ཅིག་མཚན་སྙན་གྲགས་ད་ཡོངས་གྲགས་ཀྱི་ཐོག་ནས་རེད་བ། ད་གལ་ཆེ་དོན་ཆེ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ད་བཀྲ་ཤིས་དབང་ཕྱུག་ལགས་མ་རེད་པས། ང་ཚོའི་གི་ད་བོད་པའི་སྐད་ཡིག་དེ་ཞེ་དྲག་གལ་ཆེན་པོ་རེད་གསུངས་པ་འདིའི་ཐོག་ལ་ང་ཚོ་ཞུ་དགོས་རེད་བ། འདིའི་སྔོན་ནས་ང་ཚོས་དོན་གྲུབ་དབང་ཆེན་ལགས་ཞུ་བསྡད་ཀྱི་ཡོད་རེད་བ། བྱས་ད་སྤྱིར་བཏང་ནི་བོད་ནང་ལ་འདི་འདྲ་མང་པོ་ཡོད་དེ། ད་ཚང་མའི་མཚན་འདོན་གྱི་བསྡད་པ་ནི་མིས་དོ་སྣང་བྱས་ཏེ་དཀོན་པོ་བྱས། ཨ་ནི་ཡང་སྤྱིར་བཏང་རུ་ཆགས་འགྲོ་བྱེད་ཀྱི་འདུག་ང་། བྱས་ད་དངོས་སུ་ཁོང་རང་ཚོ་མཚན་བཏོན་པའི་ཞོར་ལ་ད་མི་བརྒྱ་ཕྲག་མང་པོ་ཡོད་རེད་ཞེས་ང་ཚོ་སྙན་སེང་དེ་ཞུ་གི་ཡོད་པ། བྱས་ད་འདི་ཅིག་ཞུས་ན་ཡག་པོ་འདུག་བསམ་གྱི་འདུག་ད་ངས་ང་གཅིག་པོ་བྱས་པ་ཡིན་ད་ཞུ་གི་ཡོད་མ་རེད་པ། ད་ང་ཚོ་བོད་སྐད་འབྲེལ་ཡོད་ཚང་མས་ཀྱི་ཤུགས་སྐྱོན་གྱི་ཡོད་རེད། ད་བོད་ཕྱི་ནང་ག་ས་ག་ནས་རེད་དེ། ད་ང་ཚོ་ཕ་གིའི་ད་ང་ལ་ཡང་མིང་ཞིག་བཏགས་ཡོད་ས་རེད་པ། ད་དེ་རིང་ག་སོ་ད་གིན་ང་རང་ཚོ་བཀའ་གནང་བ་ནང་བཞིན་རེད། བོད་མི་གཅིག་ད་ཨ་རི་བའི་མི་སེར་ཡིན་པ་གཅིག་གིས་ད་འདི་འདྲས་ཀྱི་ལྷན་ཚོགས་གལ་ཆེན་པོ་གཅིག་གཞུང་འབྲེལ་གྱི་ལྷན་ཚོགས་དེ་ཡང་རང་དབང་ལྡན་པའི་independent དེ་ཡང་ཕྱོགས་སྒྲིལ་སྤངས་པ་bipartisan དེ་འདྲས་གཅིག་གི་ད་འགན་འཛིན་དང་འགན་འཛིན་ཚོགས་གཙོར་བསྐོས་ཡོང་དུས་སྒང་ལ་ཡ་ཁོ་མིང་གནས་ཀྱི་ཐོག་ནས་ང་ལ་ཡ་གཅིག་སྡིངས་ཆ་མང་པོ་ཞིག་རག་གི་ཡོད་རེད། མཚན་མཐོང་གཅིག་ཡོད་རེད། དེ་འདྲའི་ཐོག་ནས་ངས་སྐད་ཆ་གཅིག་བཤད་པ་ཡིན་ནའི་ཞེ་པོ་ཅིག་ད་ཕན་ནུས་རེ་འབྲིང་གི་འབྲིང་གི་རེད་བ། ས་དེ་འདྲའི་ཐོག་ནས་ད་ཅིག་སོ་སོ་ཏོག་ཙམ་ག་དགོས་པ་རེད། ག་རེ་ཡིན་དགོས་རེད་ཟེར་ན། ད་ཉེ་བའི་ཆར་ལ་བོད་ནང་ཕར་འགྲོ་ཚུར་འོང་གི་ད་གྲོས་འཆར་འདི་ད་ཁྲིམས་འབེབས་ཆགས་རེད་བ། Reciprocal access to Tibet རེད་བ། ད་འདི་གའི་ཐོག་ང་ཚོ་སྔས་མ་ནས་གྲོས་ཚོགས་སྙན་སེང་ཞུ་དུས་ནས་ངས་དེ་རུ་ཞེ་དྲག་ཤུགས་རྒྱག་དགོས་རེད་བ། ད་ད་ག་ནང་བཞིན་སྔས་མ་ད་ལྟ་ད་Senator Patrick Leahy གིས་དབུ་ཁྲིད་པའི་འོག་ལ་ཡ་ཡང་གྲོས་ཆོད་བཤམས་ནས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡ་ཨ་འདི་བོད་མི་རང་ལ་ཡ་ཨ་ནི་རྦད་དེ་དབང་ཆ་མ་གཏོགས་རྒྱ་ནག་ཡོད་མ་རེད་ཟེར་ཏེ་གྲོས་ཆོད་ཁོ་རང་ནས་འཁུར་དགོས་རེད་བ། ད་འདི་གས་དེ་Patrick Leahy གི་ནང་ཕྱག་ལས་གནང་མཁན་བོད་པ་ཉི་མ་བི་ན་རི་ང་ཚོ་སྔོན་ནས་བཀའ་མོལ་ཞུས་པ་རེད་བ། ད་འདི་གས་དོན་ཤུགས་རྐྱེན་རྒྱག་རེད་ཟེར་བ། ད་ད་ག་ནང་བཞིན་ཁ་སང་ཉི་མ་ཁ་ཤས་སྔོན་ལ་ཡ་ཨ་རི་གཞུང་གིས་ཡང་གྲོས་ཆོད་གསར་པ་ཅིག་ཁྲིམས་འབེབས་བྱས་པ་འདི་དབྱིན་ཇི་སྐད་ནང་ལ་ཞུས་ན་Asia Resurgence Initiative Act ཟེར་གི་འདུག་ཨ། ད་ག་རེ་ཟེར་དགོས་རེད། Indo Pacific ག་རེ་ཟེར་རྒྱ་གར་དང་ཞི་བའི་རྒྱ་མཚོའི་གི་ས་ཁུལ་ནང་ལ་ཡ་ཨ་ནི་ཨ་མི་རི་ཀ་གི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་ ཨ་ནི་བདེ་འཇགས་ཀྱི་གནས་ཚུལ་ཐོག་ལ་ཡ་ད་དམིགས་བསལ་གྱི་ཐུགས་སྣང་གནང་གི་ཡོད། དེའི་ནང་བོད་དམིགས་བསལ་ཅིག་བཏོན་གནང་གི་འདུག་མ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རིག་གཞུང་གཅེས་འཛིན་ཡིན་པ་རེད། བོད་པའི་སྡོད་གནས་རེད་བ། རྒྱ་གར་འདི་དམིགས་བསལ་འགྲོ་གྲོན་གྱི་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་ས་ལ་རེད་བ། ད་འདི་གའི་ཚང་མ་ལོ་ད་ཅིག་གི་ཚང་མས་ཐུགས་སྣང་གནང་། ད་ང་ཚོ་མིང་རེ་ཆོད་འདི་གའི་དེ་ཞུས་ཡིན་ནའི་ད་འདི་གའི་གྲུབ་འབྲས་རེ་ཐོན་ཡོང་དུས་སྒང་ལ་བསྡད། ཨ་ནི་ག་རེ་ད་ལོ་དུས་ཞེ་དྲག་མ་རེད་བ། ད་ལྟ་ཆ་བཞག་ད་ལོ་གཉིས་ཕྱེད་ཀ་གསུམ་ཞིག་ནང་ལ་ཡ་དཀའ་ལས་རེ་ཞིག་བྱས་ཕ་གིར་ང་དཔེ་ཝ་ཤིང་ཊོན་ཌི་སི་ལ་ཡ་དཔེ་ག་རེ་ཟེར་དགོས་རེད། བདུན་ཕྲག་གཉིས་དང་ཕྱེད་ཀ་ནས་དཔེ་འགྲོ་འགྲོ་བ་ཞིག་བསྡད་དགོས་རེད་བ། འོ་འདི་འདྲའི་ཐོག་ནས་བྱས་ཡང་ཅིག་སོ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 ་ཡིན་ནའི་སེམས་ལ་ཡ་ཅིག་དགའ་ཚོར་རེ་བྱུང་གི་འདུག་བ། ལགས་སེ། ལགས་སེ། ང་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་བསྟན་འཛིན་རྡོ་རྗེ་ལགས་འདུག་བྱས་ནས་ཕྱག་ལས་གནང་གི་ཡོད་རེད། ཨ་རིའི་གཞུང་གི་མི་སྣ་དང་ཐད་ཀར་འབྲེལ་བ་བྱས་ནས་འདུག་ཕྱག་ལས་གནང་དགོས་དུས་ག་ལ་ཡང་ཕ་གི་ལ་ད་རྒྱ་ནག་གཞུང་ཚབ་ཀྱི་མི་ཡང་ཡོད་རེད། ཡང་དེ་འདྲའི་གནོན་ཤུགས་རིགས་དང་དེ་འདྲའི་འདྲ་བོ་སླེབས་པའི་གི་གནད་དོན་དེ་འདྲ་བྱུང་ཡོད་ན། ད་ད་ལྟ་ང་དངོས་སུ་ད་ཁོང་ཚོ་ཅིག་གནོན་ཤུགས་སྤྲད་མཁན་ར་བ་འདི་འདྲ་དེ་གས་མ་བྱུང་ང་། ད་ཡིན་ནའི་ངས་འདུག་ཚོད་ལྟ་བྱས་པ་ཡིན་ན་ད་རྒྱ་ནག་གཞུང་དང་དེ་བ་ནས་ང་ལ་ཡ་ཅིག་དཔེ་ཀྲུང་ཐེ་བ་འདྲ་ཡོད་རེད་བསམ་དྲན་གྱི་འདུག་ད་འདི་ང་ག་རེ་ཟེར་དགོས་རེད། ད་ཡོད་རེད་ཟེར་དཔང་རྟགས་བསྟན་ད་གས་ཡོད་མ་རེད་བ། ང་དཔེར་ན་འདི་ཞིག་བྱུང་། ད་ལྟ་ན་ནིང་རེད། ཕ་གིར་དཔེར་ན་པེ་ཅིང་ལ་ཡ་ཨ་ནི་China's Tibetology Research Center ཟེར་གྱི་འདུག་ཨ། ཨ་ནི་བོད་ཀྱི་ཉམས་ཞིབ་སྡེ་ཚན་ཞིག་ཟེར་བ་འདིའི་ནང་ནས་ཉམས་ཞིབ་པ་གྲས་པ་ཅིག་ཝང་ཞའོ་ཕིང་ཟེར་ཅིག་ཁོ་རང་ང་ཡིན་གཅིག་མིན་གཅིག་ཐུག་དགོས་ཡོད་གསུངས། བོད་ཀྱི་ལོ་གསར་ལ་ཡོང་གི་ཡོད། ཨ་ནི་ཁྱེད་རང་རྦད་དེ་བོད་ཀྱི་རིག་གནས་ཐོག་ལ་མཁས་དབང་ཆེན་པོ་རེད་ཤག་ཨ་ནི་བཀའ་འདྲི་དགོངས་སྐོར་ཞུ་ཡ་ཡོད་ཟེར་རུ་མ། ད་གང་ཅི་ནམ་རྒྱུན་སྐུ་མདུན་ང་ཚོ་ལ་བཀའ་སློབ་ཕེབས་ཡ་དེ་ད་རྒྱ་ནག་གི་རིག་གནས་བཅས་དང་མིའི་མཉམ་དུ་འབྲེལ་བ་བྱས་བྱས་ང་ཚོས་གནས་ཚུལ་གསལ་བཤད་བྱས་ཏེ་གལ་ཆེན་པོ་རེད་བཀའ་གནང་བ་རེད་བ། འདི་འདྲ་བྱས་ཚེ་ངས་འགྲིག་རེད། ཁྱེད་རང་ཕེབས་ན་ངའི་འཛིན་གྲྭ་ཚར་སོང་ན་ང་ཚོ་ཉི་མ་ཞིག་དུས་ཚོད་བཟོ་དགོས་ཟེར་བྱས། འཛིན་གྲྭ་ཚར་ནས་ཆུ་ཚོད་3་དང་ཕྱེད་ཀ་ཅིག་ལ་ང་གཉིས་ཆུ་ཚོད་2་ཙམ་ཞིག་ཐུག་པ་ཡིན་པ། བྱས་ཙང་ཁོ་རང་གིས་བཀའ་འདྲི་གནང་ཡ་དེ་བོད་ཀྱི་རིག་གཞུང་སྐོར་ལ་ཡ་ཕལ་ཆེར་བཀའ་འདྲི་གནང་མ་སོང་ང་། དང་པོ་ནས་གྲ་སྒྲིག་ཨང་གསར་ཅིག་ཕེབས་འདུག་ང་། ཅིག་ཁོ་རང་ནམ་རྒྱུན་ནས་ངས་ད་འདི་ཉམས་ཞིབ་སྡེ་ཚན་འདི་གའི་དེ་གང་ག་གཞུང་དང་ཐད་ཀར་ཤུགས་ཆེན་པོ་འབྲེལ་བ་ཡོད་རེད་བསམ་དྲན་གྱི་འདུག་ལ་རུ་བ། བྱས་དུས་ག་ཁོ་རང་གིས་དཔེར་ན་རྒྱལ་བ་རིན་པོ་ཆེའི་ཡང་སྲིད་ཕེབས་ཕྱོགས་སྐོར། ད་ག་ནང་བཞིན་དབུ་མའི་ལམ་གྱི་གནད་དོན་སྐོར། ད་ག་ནང་བཞིན་ག་རེ་ཞུ་དགོས་རེད། ཨ་ནི་རྒྱལ་བ་ཀརྨ་པའི་གནད་དོན་སྐོར། ད་ག་ནང་བཞིན་ཁྱེད་རང་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འགན་འཛིན་ག་རེ་བྱས་ད་འདི་འདྲས་ཀྱང་གསུངས་བསྡད་ཀྱི་འདུག་ང་། རྒྱ་ནག་གཞུང་གི་ནམ་རྒྱུན་སྐད་ཆ་དྲིས་ཡས་ཀྱི་གནད་དོན་དང་ལགས། ཟེར་ད་ལྟ་འདི་ངས་གང་ཡོང་ཅི་ཡོང་གི་གསལ་བཤད་ཞུས་བྱས་འདི་གི་ལམ་སང་ཡང་ཅིག་གི་གནས་ཚུལ་འདི་གའི་འདི་གལ་ཆེན་པོ་ཆགས་ཡོད་སོང་ཙང་ངས་ཀྱི་འདི་ག་སོ་སྙིང་དོན་ར་བ་ཅིག་ཆ་ཚང་ཅིག་ཡ་དགའ་ལྡན་ཕོ་བྲང་ལ་ཡ་ཞུས། འདི་འདྲ་བཤུས་ཅིག་ད་ལྟ་ང་ཚོ་ཝ་ཤིང་ཊོན་ཌི་སི་དོན་གཅོད་ཁང་ལ་ཕུལ་བ་ཡིན་པ། ད་ཚང་མས་མཁྱེན་དགོས་གལ་ཆེན་པོ་རེད་བ་ལོ། སྦས་གསང་བྱས་གལ་ཡོད་མ་རེད་བ། བྱས་ད་འདི་དུས་ངས་གནད་དོན་ཞུ་ཡས་དེ་ག་རེ་ཟེར་དུས་སྒང་ལ་ཡ་ཁོང་ཚོས་ད་ལྟ་འདི་ཟེར་གི་འདུག་ཅིག་དབུ་མའི་ལམ་དེ་ཆེས་རང་དབང་དང་ཅིག་ངས་དེ་རྒྱ་ནག་གཞུང་ནོར་གནང་གི་ཡོད་རེད། ང་ཚོས་ག་སོ་རང་བཙན་གཙང་མ་ཡིན་ཟེར་མཁན་དེ་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་བོད་གཞོན་ནུ་ལྷན་ཚོགས་ཡོད་རེད་བ། འདིའི་ལངས་ཕྱོགས་དཔེ་ཁག་ཁག་རེད། རང་བཙན་གཙང་མ་ཡིན་གསུང་གི་རེད། ད་སྤྱི་ཡོངས་ཀྱི་ད་ང་ཚོའི་དབུ་མའི་ལམ་ཟེར་དེ་ཨ་ནི་ཞི་བའི་ཐབས་ལམ་གྱི་ཐོག་ནས་གྲོས་མོལ་གྱི་ལམ་ནས་རེད་བ། གཉིས་ཕན་དབུ་མའི་ལམ་རེད། ས་འདི་གཅིག་པ་གཅིག་རྐྱང་མ་རེད། འདི་རྣམ་པ་ཚོས་མཁྱེན་དགོས་ཀྱི་རེད་ཞེས་ཞུས་ཡིན་པ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡ་ད་ཅི་ལོག་དེ་བར་ཞུ་ཡ་བྱུང་བསམ་གི། འདི་ཞུས་པ་རེད་བ། ད་རྒྱ་ནག་གཞུང་གིས་རྩིས་ལོག་འཐེན་གནང་གི་ཡོད་རེད་ད། གང་ཡིན་ཟེར་དུས་སྒང་ལ་ཡ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕ་གིར་འཁྲུངས་ཙང་ཨ་ནི་པཎ་ཆེན་འགན་འཛིན་ཆོས་ཀྱི་ཉི་མ་རེད་བ། རྦད་དེ་ཁོ་རང་གར་སོང་ཆ་མེད་བཏང་བ་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་གི་དགོངས་གཞི་དེ་ག་རེ་ཟེར་དུས་སྒང་ལ་ཡ་སྐུ་ཚེ་ད་ག་རང་ལ་ཡ་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ནས་བོད་ལ་ཕེབས་ཐུབ་གནང་གི་ཡོད་རེད། གལ་སྲིད་དེ་འདྲས་མ་བྱུང་བ་ཡིན་ན་ཨ་ནི་༸གོང་ས་མཆོག་གི་ཡང་སྲིད་གཞུང་མང་འདི་རང་དབང་ཅན་གྱི་རྒྱལ་ཁབ་ནང་ལ་ཕེབས་ཀྱི་རེད། རེད་བ། ད་འདི་ཕེབས་ཀྱི་རེད་ངས་ལབ་ཀྱི་ཡོད་མ་རེད། ད་ལབ་པ་དང་ང་སྐད་ཆ་དེ་ཞུ་མ་སོང་ངོ་ཁོས་འདི་ཁྱེད་རང་༸གོང་ས་མཆོག་གི་གསུང་སྒྱུར་དང་མང་པོ་ཞུས་ཡོད་རེད། ཁྱེད་རང་༸གོང་ས་མཆོག་དགོངས་པ་བཞེས་སྟངས་དེ་ཧ་གོ་གི་རེད་སྐོར་ལབ་ཀྱི་འདུག་ཁོས་ངའི་རྒྱབ་ལོགས་ཀྱི་གནས་ཚུལ་གང་ག་རྩད་གཅོད་བྱེད་ཀྱི་འདུག་ང་། བྱས་ཙང་ཨ་ནི་སྔས་མ་80འི་ནང་ལ་གསུངས་པ་རེད། ང་གསུང་སྒྱུར་ཞིག་བྱ་དུས་རེད་བ། ལྡི་ལི་ལ་གསུངས་སོང་། བྱས་ཙང་འདི་ཡིན་པས་ན་བོད་ཀྱི་དཀའ་རྙོག་འདི་མུ་མཐུད་ནས་ག་ཟེར་བ་འདི་འཐབ་རྩོད་འདི་འགྲོ་གི་རེད་མ་གཏོགས་ཅིག་གི་ཞི་གི་མ་རེད། ག་ཟེར་སྐུ་ཕྲེང་གཅིག་ཕེབས་ཡས་དེ་སྐུ་ཕྲེང་སྔ་མ་གི་ཕྱག་ལས་འདི་གས་འདི་གཞུག་གུ་སྐྱོང་ཡས་ཆེད་དུ་ཕེབས་ཀྱི་ཡོད་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་དམ་དྲག་བྱེད་ས་རག་གི་མ་རེད་ད་ཟེར་ངས་ཤུགས་ཆེན་པོ་བཤད་པ་ཡིན་པ། ད་འདི་ག་དེ་ཕལ་ཆེར་ཡག་ཉན་ཆོད་ཡོད་རེད་བསམ་དྲན་གྱི་འདུག་ལབ་རེད་བ། ལགས་སེ། ད་ཨ་ད་བསྟན་འཛིན་རྡོ་རྗེ་ལགས་ནས་ད་འདས་པའི་ལོ་གཉིས་རིང་ག་ལ་ཡ་ད་སྤྱི་བཏང་ནས་ད་ཆོས་དད་རང་དབང་ཐོག་ལ་ཕྱག་ལས་གནང་བའི་དམིགས་བསལ་ཡང་ད་པཎ་ཆེན་རིན་པོ་ཆེ་གི་གནད་དོན་རེད། འདི་ཐོག་ལ་ཕྱག་ལས་གནང་བའི་ད་ཁྲོད་ལ་ཡ་ད་ད་ལྟ་བར་དུ་ཨ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཐོག་ལ་ཡ་ད་གནས་ཚུལ་ད་གསར་བ་འདྲ་ག་རེ་ཤེས་རྟོགས་ཐུབ་ཡོད་ན་ལགས། ད་འདི་ད་ངས་ཀྱི་ག་རེ་ཟེར་དགོས་རེད། ཊོམ་ལན་ཌར་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་བོད་ཐོག་ལ་ཡ་བདེན་དཔང་བྱེད་ག་ཊེ་སི་ཊི་ཕའི་བྱེད་ག་ཟེར་དུས་བཅར་ནས་ཞུས་ཡོད་རེད། ད་ག་ནང་བཞིན་Congressional Executive Commission on China རེད་བ། ཨ་རིའི་ཆེས་མཐོའི་གྲོས་ཚོགས་རེད། རྒྱ་ནག་ཏུ་དེ་ལ་ཞུས་ཡོད་རེད། འདི་མིན་པའི་གི་ད་དམིགས་བསལ་གྱི་ང་ཚོའི་ལས་འཆར་ཐོག་ལ་ཞུས་ཡོད་རེད། ག་ཚོད་ཞུས་པ་ཡིན་ནའི་ད་ག་ཚོད་རྒྱ་ནག་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་གནད་དོན་སྐོར་ལ་ཁྱོན་ནས་གནས་ཚུལ་ཅིག་ང་ཚོ་མ་ག་རེ་ཟེར་གསང་རྒྱ་ཞེ་པོ་བྱེད་ཀྱི་འདུག་ང་། དེ་ཏག་ཏག་བསྡད་ཡོད་མ་རེད། དེང་སང་དྲ་རྒྱའི་ བརྒྱུད་ལམ་སྒང་ལ་བསྡད་ཡོད་རེད། གལ་སྲིད་སྐུ་འཚོ་བཞུགས་ཡིན་པ་ཡིན་ན་སྐུ་འཚོ་བཞུགས་ཡིན་པའི་གི་རེད་བ། དེང་སང་གི་ཨ་ནི་ང་ཚོ་ཡིན་པ་ཡིན་ན་ད་བི་ཌི་ཡོ་རེད་བ། འདི་རེད་བ། མཇལ་ཐུབ་པ་དེ་གི་བཟོ་དགོས་ཀྱི་རེད་ཟེར་བ། བྱས་ཙང་འདི་ཤུགས་ཆེན་པོ་ཞུས་ཡིན་པ་ཡིན་ནའི་དེ་ད་དམིགས་བསལ་གནས་ཚུལ་འདྲ་པོ་དེ་འདྲ་ང་ལ་གང་ཞུ་ཡས་མེད། ད་ཡིན་ནའི་རྣམ་པ་ཚོ་གསར་འགྱུར་མཁྱེན་གྱི་རེད་བ། ག་སོང་ན་ནིང་རེད་ཅིག་འདི་རེད་བ། ད་ནི་ཁེ་ན་ཌ་ལ་ ཁེ་ན་ཌ་ལ་ཕེབས་རྗེས་ཁོ་རང་ཚོ་དྲི་བ་དྲིས་ཤིག་སྐབས་ལ་ད་གནས་ཚུལ་ཞིག་ཐོན་པ་རེད་བ། ད་བས་ཆེས་མཐོའི་སློབ་གྲྭ་ཐོན་པ་ཞིག་ངས་འདིའི་ཤུགས་དེ་ལམ་སང་ངས་ཞུས་ཡིན་པ་ཡིན་པ་ཡིན་ན་ད་སྒོམ་སྐྱོན་བྱས་ཞུ་ཡ་ནི་ཡིན་མ་རེད་རེད་བ། མཚམས་བསྙེན་སྒྲུབ་ཅན་བྱས་ད་ཕྱག་ལས་གནང་དགོས་ཀྱི་རེད། ཕྱག་ལས་གནང་དགོས་ལས་གནས་ག་རེ་གནང་གི་རེད། འདི་གས་དེ་མ་འཛམ་བུ་གླིང་མ་གསལ་བསྒྲགས་གནང་ན་ཡག་པོ་ཡོད་རེད། འདི་འདྲ་ཞུས་ཡིན་པ། བྱས་ད་ངས་ད་ལྟ་ཝང་ཞའོ་ཕིང་གིས་ཁོ་རང་ས་ད་ཁྱེད་རང་གིས་ངས་ག་རེ་བཀའ་འདྲི་ཞུ་ཡ་ནས་ཞུས་བཅུག་ས་ད་ཁྱེད་རང་ག་རེ་ང་ལ་ཡ་དྲི་བ་དྲིས་ཡ་དྲིས་སོང་དུང་ང་ངས་ལབ་ཡིན་པ། ཁྱེད་རང་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཉི་མ་མཇལ་མྱོང་ངས་ཟེར་མ་བྱུང་ཟེར། ཨ་ནི་ཀུན་གཟིགས་པཎ་ཆེན་གྱི་ག་ཚོད་པ་འདིའི་གནད་དོན་དེ་ང་ཧ་གོ་གི་འདུག་ཨ་ནི་ཟེར་དུས་ཀ་རྒྱ་ནག་གཞུང་གིས་འདི་འདྲ་དམ་དྲག་གནང་ཡིན་དེ་ག་རེ་ཡིན་ན་ཟེར་ལབ་རེད་བ། ཁོ་རང་གིས་ད་འདི་རྒྱ་ནག་གཞུང་གིས་ད་ཞེ་དྲག་གཟིགས་སྐྱོང་ཡག་པོ་གནང་གི་ཡོད་རེད། ཨ་ནི་མ་ད་གཟིགས་སྐྱོང་ད་གནང་གི་ཡོད་པ་ཡིན་ནའི་ད་འདི་གནས་ཚུལ་ཏོག་ཙམ་ཏོག་ཙམ་མར་གསུངས་པ་ཡིན་ན་རེད་བ། ག་རེ་སྐྱོན་ག་རེ་ཟེར་དུས་ཁོ་རང་ད་འདི་བས་ཅེ་ཡང་ཅིག་ག་རེ་ཟེར་དགོས་རེད། འདི་རུ་བ་བཙན་ཁྲིད་བྱེད་འགྲོ་ཡ་གི་ཉེན་ཁ་རུ་དེ་འདྲ་གཟིགས་མེད་འགྲོ་སོགས་དེ་འདྲ་རུ་ཅི་མ་ཅི་གས་བཤད་མ་སོང་ང་། ལགས་ལགས། ད་རྒྱ་ནག་གཞུང་གི་ནམ་རྒྱུན་ནས་ད་འདི་ལ་ལན་འདེབས་ཅིག་རྟག་པ་ཅིག་འདྲ་ཅིག་འདུག་ཟེར་ནས་བཟོས་ནས་ཁོ་རང་ཚོ་རྒྱབ་སྐོར་ར། འདི་ལ་ཡ་བསྟན་འཛིན་རྡོ་རྗེ་ལགས་ངོས་ནས་ཡིད་ཆེས་འདྲ་ཅིག་ད་ག་ཚོད་གནང་གི་ཡོད་ན། ད་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཡ་ད་ད་ལྟ་ཞུ་གཏུག་ད་ཊོམ་ལན་ཌོས་གྲོས་ཚོགས་འཐུས་མི་ད་ཉན་ཞིབ་ལས་རིམ་ད་འདི་གའི་ཐོག་ལ་ཡ་ད་གང་ཐུབ་ཐུབ་ཀྱིས་འདུག་ཟེར་ནས་མ་ཁོ་རང་ཚོ་ལ་ཡ་སྙན་སེང་ཞུས་ད་ཞུ་གཏུག་རྒྱབ་བྱེད་དུས་ག་ལ་ད་འདི་གའི་གི་ནུས་པ་འདྲ་ཅིག་ག་ཚོད་ཐོན་པ་གཟིགས་ཀྱི་ཡོད་ན་ལགས། ད་ད་ལྟ་ག་རེ་ཟེར་དགོས་རེད། རྒྱ་ནག་གཞུང་གིས་ད་པཎ་ཆེན་རིན་པོ་ཆེ་སྐོར་ག་རེ་བཤད་པའི་ངས་དེ་ལ་ཡ་ཙང་གེ་ཤེས་ཀྱི་མེད། མ་ཤེས་ཡ་གེ་ཤེས་ཀྱི་ཡོད་མ་རེད་བ། ལགས། བས་སངས་རྒྱས་ཐམས་ཅད་ལ་རེད་བ། ལགས། བ་ག་ཞིག་ལ་ང་ཚོས་དངོས་གནས་དྲང་གནས་བས་སངས་རྒྱས་ཞེ་དྲག་དམ་པའི་སྐོར་སྐུ་འཚོ་བཞུགས་ཡིན་མིན་དེ་མི་ཚོ་དོགས་པ་མང་པོ་ཟ་གི་འདུག་བ། ལགས། ད་ཡིན་ནའི་ཨ་ནི་ག་ཚོད་སྔོན་མ་ང་སྐུ་མདུན་མཇལ་འཕྲད་ཅིག་སྐབས་ལ་ཡ་འདི་ཡོད་པ་རེད་ཅིག་བཀའ་གནང་སོང་། ཡིན་ནའི་ངས་དེ་དུས་ཕྱིར་རྒྱུན་ཕྱིར་བསྒྲགས་བྱེད་ཀྱི་མེད་པ། ལགས། ང་རས་ནམ་རྒྱུན་བཤད་དགོས་དེ་བཤད། ཡིན་ནའི་དེ་ཞུ་བ་ད་བ་ཟླ་བ་མང་པོ་ཅིག་སྐུ་མདུན་འདི་ནས་ཚུར་ཆིབས་བསྒྱུར་གནང་དུས་སྐབས་ལ་ཡ་ད་ལྟ་དེ་གནམ་ཐང་དེ་ལ་ཡ་ཨ་ནི་གསར་འགོད་པར་ཅིག་གསུངས་སོང་བ། ལགས། འདི་ནས་བྱས་ད་ངས་བཤད་དེ་གོས་གང་ཟག་སྐུ་མདུན་མར་ཅིག་གསུངས་པ་རེད་བ། ལགས། ད་གང་ཅི་ང་ཚོས་ཞུ་དགོས་ཡ་དེ་སོ་སོས་ཀྱི་ག་ཞུ་བ་དེ་ཡིན་ནའི་ད་ད་ལྟ་གྲུབ་འབྲས་འདི་ཐོན་ཟེར་དམིགས་བསལ་གྱི་ཅིག་དཔེ་རྟགས་མཚན་མ་རེད་པ་གས་བྱུང་མ་སོང་ང་། ལགས། དཔེར་ན་ད་ངས་ཞུས་བཞག་པ་ཆ་བཞག་པ་ཡིན་ན་གྲོས་ཚོགས་ཀྱི་འཐུས་མི་འདི་རེད་བ། ད་ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་ཟུང་འབྲེལ་ཚོགས་གཙོ་འདི་རེད་བ། རི་པི་རི་ཛེན་ཊེ་ཊིབ་མེག་གྷ་ཝན། ལགས། ཁོ་རང་གིས་ཁྱེད་རང་གིས་དེ་རིང་ཞུ་སྙན་འདི་ཚོ་ཕེར་པོ་ཞེ་པོ་ཞུས་སོང་། བྱས་ཙང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཅེས་སྐྱོང་དེ་ང་ཡིས་ཁྱེད་རང་མཉམ་དུ་བྱེད་ཀྱི་ཡིན་ཨེ་ཌོབ་གནང་སོང་ང་། ལགས། བྱས་ཙང་ང་ཚོ་གཉིས་ཀྱི་ཐོག་ནས་ཡང་གསར་འགོད་གསལ་བསྒྲགས་སྤེལ་ཡ་ལ་སོགས་པ་ད་འདི་འདྲའི་གི་ལས་འགུལ་མང་པོ་བྱས་བསྡད་ཀྱི་ཡོད་རེད་བ། ལགས། ད་ཅིག་དུས་ཚོད་རེ་བཏོན་ནས་མ་འོངས་པ་ལ་ཡ་ཅིག་གྲུབ་འབྲས་རེ་བྱུང་གི་ཡིན་ན་མ་གཏོགས་ད་ལྟ་གས་མཐོང་མ་སོང་ལགས། ལགས་སེ། ལགས་སེ། ད་བསྟན་འཛིན་རྡོ་རྗེ་ལགས་སྤྱིར་བཏང་ནས་ད་འབུམ་རམས་པ་འདུག་ཐོན་གྲུབ་ཡོད་རེད། ད་ལྟ་ཨ་རི་གི་མཐོ་སློབ་ལ་ཡ་སློབ་དཔོན་གྱི་འདུག་ཕྱག་ལས་གནང་བཞིན་པ་འདྲ་བོ་ཅིག་ཡིན་ས་རེད། ད་ད་ལྟ་འདུག་ས་རཱ་ལ་ཕེབས་ཏེ་ད་ལྟ་ལྷན་ཚོགས་ཀྱི་ཚོགས་གཙོའི་ངོ་བོའི་ཐོག་ནས་ཡིན་ན་ཡང་ད་ནམ་རྒྱུན་ད་སློབ་དཔོན་གྱི་དེ་ཐོག་ནས་ཡིན་ན་སྤྱིར་བཏང་ནས་ཁྱེད་རང་གི་ཕྱག་ལས་ཐོག་ལ་བིགས་རིང་ངོ་སྤྲོད་གནང་རོགས་གནང་ཞུ་ཡིན། གསན་མཁན་རྣམ་པ་ཚོ། ལགས་རེད། ད་ང་ཕ་གི་ཀ་ལི་ཧྥོར་ནི་ཡ་གི་ད་མངའ་སྡེའི་གཙུག་ལག་སློབ་ཁང་23ནང་ནས་གྲོང་ཁྱེར་ཧྥུ་ལར་ཊོན་ལ་ཡོད་ས་དེ་ལ་ཡ་ཀ་ལི་ཧྥོར་ནི་ཡ་སི་ཊེཊ་ཡུ་ནི་ཝར་སི་ཊི་ཧྥུ་ལར་ཊོན་ཞེས་ཡོད་རེད་བ། དེ་གི་ད་འབྲེལ་ལམ་རིག་པའི་གི་སློབ་དཔོན་གྲས་རེད་བ། ལོང་པྲོ་ཕེ་སར་ཨེ་སོ་ཤི་ཨེཊ་ཟུང་འབྲེལ། བྱས་ཙང་ང་ཚོ་དེ་ལ་ཡ་སློབ་ཕྲུག་ཁྲི་བཞི་ཙམ་ཞིག་ཡོད་རེད། ངའི་འཛིན་གྲྭ་ཆེ་ཤོས་དེ་ལ་སྤུ་གུ་100ཙམ་ཞིག་བསླབ་དགོས་ཀྱི་ཡོད་པ་འབྲེལ་ལམ་རིག་པའི་སྐོར་ལ་ཡ། བྱས་ད་ཕ་གིའི་དགེ་རྒན་སྤྱི་ཡོངས་ནང་བཞིན་བྱས་ནས་ཨ་ནི་བསླབ་ཡ་འདི་གས་དེ་བྱས་ད་ག་ནང་བཞིན་ཉམས་ཞིབ་བྱས་བྱས་ད་ག་ནང་བཞིན་སྤྱི་ཚོགས་ཞབས་ཕྱི་ཞུ་ཡ། ད་འདི་གའི་ཐོག་ལ་ལོ་མང་པོ་ཧུར་ཐག་འབད་ཐག་བྱས་ཙང་ད་ནི་ལས་རིམ་འདི་གའི་ཚང་མའི་ཐོག་ལ་ཡ་གཟེངས་སུ་ཐོབ་པའི་ད་ཅིག་བྱ་དགའ་ར་བ་འདི་འདྲ་ཐོབ་ཀྱི་འདུག་ཨ། ད་ང་དེ་ཡང་སེ་བཅར་བསྡད་དེ་ང་རང་སྒེར་གྱི་ངོས་ནས་བཅར་བསྡད་ཀྱི་ཡོད་རེད་བ། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་དང་ཚོགས་གཙོ་དང་དེ་ནས་མིང་གང་ཡང་ཡོད་མ་རེད་བ། གཞུང་འབྲེལ་གྱི། དེ་གང་ཡིན་ཟེར་ང་དེ་བཅར་དགོས་ཡ་དེ། ད་ལྟ་ད་སློབ་གྲྭ་འདི་དང་པོ་དབུ་བཙུགས་གནང་མཁན་རེད་བ། དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་རྒྱ་མཚོ་མཆོག་སྐུ་མདུན་ནས་ང་རའི་དགེ་བའི་བཤེས་གཉེན་བསྟེན་པ་རེད། ང་སྔོན་མ་དང་པོ་དེ་ཡི་གེ་རིགས་ལམ་སློབ་གཉེར་ཁང་ལ་ཏོག་ཙམ་དཔེ་ཆ་བལྟས་པ་རེད་བ། དེའི་སྐབས་ལ་ཡ་རྒན་ཐུགས་འདྲིས་ཆེན་པོ་རེད། དེ་ནས་ཨ་ནི་སློབ་གྲྭ་དེ་ཐོག་མ་མ་བཙུགས་སྔོན་ནས་རྒན་གྱིས་ང་དེ་ཆུ་འདོན་གར་ཁྲིད་གནང་སོང་ང་། བྱས་ཙང་ད་སློབ་གྲྭ་དེ་ལ་ཡ་ཅིག་སོ་སོ་རྒན་གྱི་བཀའ་དྲིན་གསབ་ཡ་ཆེད་དུ་ངས་ག་དུས་ཡིན་ནའི་ཅིག་དུས་ཚོད་རེ་བྱུང་ནས་ཁོ་རང་ཚོ་ཤོག་གསུང་དུས་སྐབས་ལ་བཅར་བྱས་དང་བླངས་བྱས་བྱས་ད་ཅིག་སོ་སོ་ཤེས་པ་གི་འབྲེལ་ལམ་རིག་པ་དང་ཨ་ནི་དེང་དུས་ཀྱི་ཉམས་ཞིབ་དང་ཐབས་ལམ་སྐོར་ལ་ཡ་ཅིག་ཞུ་བསྡད་ཀྱི་ཡོད་པ། འོ་འདི་འདྲ་རེ་བཅར་བྱས་ད་དཔེར་ན་2016གི་དབྱར་ཁ་དེ་སླེབས་ཡོད་རེད། ད་ད་ག་ནང་བཞིན་ད་ལྟ་དེ་བཅར་བསྡད་ཡོད་རེད་བ། ན་ནིང་ད་ལྟའི་དུས་ཚོད་དེ་ལ་ཡ་མི་སྒེར་སྦེང་ལོར་ཏཱ་ལའི་བླ་མའི་མཐོ་སློབ་ལ་ཡང་ཅིག་ཤོག་ཟེར་ཡང་ཉམས་ཞིབ་བསླབ་བསླབ་བསྡད་ཡོད་རེད། ད་ང་རའི་སྒེར་གྱི་ངོས་ནས་ད་ཅིག་ཕ་གིར་ཕར་ཕྱིན་ལོ་མང་པོ་ཞེ་པོ་ཅིག་སློབ་སྦྱོང་བྱས། ཅིག་ག་རེ་ཤེས་པ་དེ་སོ་སོའི་སྤྱི་ཚོགས་ནང་ལ་ཡ་ཅིག་ཐུགས་ཕན་རེ་གསོས་པ་ཡིན་ན་ ཅིག་དེའི་དཀའ་ངལ་ཞིག་བྱས་བསྡད་ཡོད་པ་ལོ། ལགས་སེ། ལགས་སེ། ཨ་ནི་སྤྱིར་བཏང་ནས་ད་བསྟན་འཛིན་ལགས་འདྲ་བོ་ཆ་ན་ད་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ད་མི་མང་པོ་དང་འབྲེལ་བ་ཆགས་ཡས་ཀྱི་འདུག་ཆ་ད་སློབ་ཁྲིད་གནང་ཡས་ད་དེ་ཚོ་ད་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ་ལ། ཨ་ནི་སྤྱིར་བཏང་ནས་ད་དེང་སང་གི་གཞོན་སྐྱེས་ཁྲོད་ལ་ཡ་ད་སློབ་སྦྱོང་གི་ཐད་ལ་དོ་སྣང་གནང་སྟངས་རེད། ད་ལྷག་པར་དུ་བསྟན་འཛིན་ལགས་ཀྱིས་འཛིན་གྲྭ་ཁྲིད་པའི་སྐབས་སུ་དོ་སྣང་གནང་སྟངས་རེད། ད་སྤྱི་ཚོགས་ཀྱི་གནས་བབ་འདྲ་བོ་སྤྱི་ཡོངས་ནས་ཟེར་ན་ག་འདྲ་འདྲ་བོ་ཞིག་གཟིགས་འདུག་ལགས། ད་ད་ལྟ་ག་རེ་ཞུ་དགོས་རེད། ང་རང་ཡ་ཉམས་མྱོང་ཏོག་ཙམ་ག་རེ་ཞུ་ཚུལ་ཟེར་ན་ནི་ཏཱ་ལའི་བླ་མའི་མཐོ་སློབ་སློབ་གྲྭ་ལ་ཡ་མི་སྒེར་ཡང་ཅིག་རབ་འབྱམས་པའི་སློབ་ཕྲུག་ཡིན་ནའི་རེད། ད་ད་ག་ནང་བཞིན་རྒན་ལགས་ཚོ་ལ་ཡ་ཅིག་ཕར་ཚུར་འདི་ཞུས། ད་དེ་མང་པོ་བཅར་བ་རེད་བ། སྤྱི་ཡོངས་ནས་ཞུས་པ་ཡིན་ན་ད་གཞོན་སྐྱེས་ནང་ལ་ཡ་ཐུགས་སྣང་གནང་མཁན་ཡག་པོ་འདུག་ང་ལ་རེད་བ། ད་མང་པོ་ཅིག་ལ་གོ་སྐབས་མེད་པ་དང་བསྟན་པའི་ཆ་ཞིག་ད་ད་ལྟ་ངས་འདི་ལས་བྱེད་ཀྱི་སྦྱོང་བརྡར་སོགས་དེའི་ཐོག་ལ་འབྲེལ་ལམ་རིག་པའི་འཛིན་གྲྭ་ཅིག་ཁྲིད་འདུག་ག་11་ནས་12་ཆགས་ཀྱི་བར་ཁོ་རང་ཚོ་ཐུགས་སྣང་ཞེ་པོ་ཞིག་གནང་གི་འདུག་ང་། ད་ད་ག་ནང་བཞིན་ཆུ་ཚོད་2་པ་ནས་3་པ་བར་དུ་དེ་ལ་ཡང་ངས་ཀྱི་ཉམས་ཞིབ་དང་ཉམས་ཞིབ་ཐབས་ལམ་སྐོར་ལ་བྱེད་དུས་སྐབས་ལ་ད་དེ་ཕེབས་མཁན་དཔེ་མང་དག་ཅིག་འཛིན་གྲྭའི་ནང་ཤོང་རོགས་བྱེད་ཀྱི་མི་འདུག་རྒན་ལགས་ཚོ་ཕེབས་ཀྱི་འདུག་ང་། བྱེད་དུས་སྒང་དེ་གས་དེ་ཐུགས་སྣང་གནང་སྟངས་བྱེད་དུས་སྒང་ལ་དཔེ་དངོས་གནས་སོ་སོ་དགའ་པོ་སྐྱེས་ཡོད་པ་ཞིག་ད་ང་དཔེ་ཐག་རིང་པོ་ཞེ་པོ་ཅིག་ནས་འདིར་ཡོང་དགུན་ཁ། དངོས་གནས་བྱས་ན་ཀ་ལི་ཧྥོར་ནི་ཡ་གནམ་གཤིས་སྐྱིད་པོ་རེད་བ། ལགས་འོང་ལགས་འོང་། རེད་དེ་ད་དེ་གས་རང་བློས་བཏང་བྱས་ཡོང་ནས་ཡོང་སྒོ་ཆོད་སོང་བསམ་བསམ་རེ་བྱུང་གི་འདུག་ང་ད་ཐུགས་སྣང་གནང་སྟངས་དེ་ག་ཞེ་པོ་ཡག་པོ་འདུག་ན། ལགས་སེ། ན་ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྤྱི་ཡོངས་ཀྱི་ཆ་ནས་ད་དེང་སང་ད་ག་འདྲ་འདྲ་བོ་ཞིག་གཟིགས་གནང་གི་ཡོད་ན་ལགས། ད་སྤྱི་ཚོགས་གནས་སྟངས་སྤྱི་ཡོངས་ནས་བྱས་པ་ཡིན་ན་ག་རེ་ཞུ་དགོས་རེད། ད་མི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རེད། ད་ག་ནང་བཞིན་བོད་ཀྱི་བླ་ཆེན་རྣམ་པ་ཚོ་ཡོད་རེད། བྱས་ད་ལྟ་ཡིན་ནའི་ད་བོད་པ་སྤྱི་གཅིག་མང་ཆེ་བ་འདི་ད་རྒྱ་གར་དང་བལ་ཡུལ་ནང་ལ་ཡོད་རེད་བ། ལགས་རེད་བ། ད་ཡིན་ནའི་ད་ཅིག་ལོ་གཞོན་པ་མང་པོ་ཞེ་པོ་ཅིག་ང་ཚོ་ནམ་རྒྱུན་བཀའ་མོལ་དང་ཕྱི་རྒྱལ་རྒྱལ་ཁབ་ཤོར་བསྡད་ཀྱི་འདུག་ཨ་ནི་ང་ཚོ་གཞིས་ཆགས་དེ་གའི་དེ་སྟོང་པ་ག་ལ་ག་ཚོད་ཆགས་ཀྱི་འདུག་སོང་ཨ། ད་མང་པོ་ཅིག་ཡོད་རེད་བ། དགོན་སྡེ་གྲྭ་ཚང་ནང་ལ་ཡ་ཨ་ནི་བོད་པ་ཡ་ད་ཅིག་དགེ་འདུན་པ་འཛུལ་མཁན་མི་འདུག་ཟེར། ད་འདི་གའི་དེ་ང་ཚོ་དངོས་གནས་དགོངས་པ་ཞེ་པོ་ཅིག་བཞེས་དགོས་ཡ་གནད་དོན་ཆགས་བསྡད་ཡོད་རེད་བ་ལོ། ད་ད་ག་ནང་བཞིན་ངས་ཀྱི་ད་ཅིག་རེ་སྐུལ་དེ་མ་ཞུ་ཞུས་བསྡད་ཡ་དེ། ཅིག་ང་ཚོ་བོད་མདོ་དབུས་ཁམས་གསུམ་ཆོལ་ཁ་གསུམ། ཨ་ནི་ཆོས་ལུགས་རིས་སུ་མ་དག་པ་ཚང་མ་ལོག་གི་བོད་སྤྱི་པའི་གི་ངོ་བོ་འཛིན་ཕྱོགས་དེ་ལ་ཡ་ཤུགས་ཆེན་ཞིག་གནང་རོགས་གནང་ཟེར་ཆོག་རེད་བ། ང་ཚོ་གང་ག་བོད་པ་ཡིན་ཟེར་ཨང་ཀི་དང་པོ་བཞག་ཨ་ནི་འདིའི་འོག་དེ་སོ་སོ་སུ་ཡིན་ནའི་རེད་བ། ང་ཨ་ནི་ག་རེ་ཟེར་དགོས་རེད། ཁམས་པ་ཡིན། ང་ཨ་ནི་དབུས་པ་ཡིན། ང་ག་རེ་ཟེར་ཨ་ནི་འདི་རེད་བ། ཨ་མདོ་བ་ཡིན་ཟེར་བ། ཨ་ནི་འདི་ནས་མར་མར་ཕྱིན་པས་ང་མངའ་རིས་པ་ཡིན། ང་ག་རེ་ལབ་ཀྱི་ཡོད་ནའི་ཁོ་སོ་སོ་ཁོང་སོ་སོ་མི་གཅིག་གི་ཞེན་ཁོག་བྱས་གལ་ཆེན་པོ་རེད་བ། བྱས་གལ་ཆེ་ཆུང་གི་གོ་རིམ་འདི་ངོ་བོ་འཛིན་ཕྱོགས་དེ་མ་གནང་བ་བྱས། བོད་པ་ཡིན་ཟེར་ཡ་དེ་གལ་ཆུང་བ་བྱས། ཨ་ནི་དེའི་འོག་དེ་ཡུལ་ལུང་དང་ཨ་ནི་བོད་ཀྱི་ལུང་ཚན་དང་ཆོལ་ཁའི་གི་གནད་དོན་བྱེད་དུས་ཨ་ནི་ང་ཚོ་འཁྲུག་ཞེ་པོ་ཞིག་ཐེབས་ཀྱི་འདུག་ཨ། ལགས་ལགས། ད་འཁྲུག་མང་པོ་ཞིག་ཐེབས་པ་རེད་བ་ལོ། ལགས་ལགས། བྱས་ཏེ་འཁྲུག་ཞེ་པོ་ཞིག་ཐེབས་ཚར་དུས་སྒང་ལ་ཡ་ཚུར་ཆིག་སྒྲིལ་བཟོ་ཐུབ་ཡ་དེ་ཞེ་པོ་ཞིག་ཁག་པོ་འདུག་ཨ། ལགས་ལགས། དེང་སང་དྲ་རྒྱའི་བརྒྱུད་ལམ་ལ་ཡ་ཨ་ནི་འདྲ་མི་འདྲ་13་དེ་བཤད་བྱས། འདི་ག་དེ་ཚང་མ་ལོ་ལ་ཡ་ཅིག་ཐུགས་སྣང་གནང་རོགས་གནང་ཟེར། གལ་ཆེ་ཤོས་ཅིག་རྡོག་རྩ་གཅིག་སྒྲིལ་གནང་ཡ་དེ་མི་ཉུང་ཉུང་ཅིག་ལ་ཡོད་མ་རེད་བ། ལགས། འདི་ག་དེ་དུམ་བུ་མང་པོ་བཏང་དྲ་རྒྱའི་ཐོག་ལ་ཡ་ཨ་ནི་འདྲ་མི་འདྲ་གནང་བསྡད་དེ། ཏོག་ཙམ་དགོངས་པ་བཞེས་བྱས་མཚམས་འཇོག་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཆོག་ཞིག་ལགས་སེ། ལགས་སེ། བསྟན་འཛིན་རྡོ་རྗེ་ལགས། ཨ་ནི་མཉམ་དུ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་བསྟན་འཛིན་རྡོ་རྗེ་ལགས་འདྲ་བོ་ཆ་བཞག་ན་ཨ་རིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ཚོགས་གཙོའི་གི་འགན་འཁུར་བཞེས་ཏེ་ད་ལས་གནས་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ་ལགས། ད་ང་དེང་སང་ང་རང་ཚོ་ཕྱི་རྒྱལ་ད་ཨ་རི་ནང་ལ་མང་པོ་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་གཞན་པ་ནང་ལོགས་ལ་ད་བོད་མི་འཚར་ལོངས་བྱེད་བཞིན་མཁན་སློབ་སྦྱོང་ཡག་པོ་བྱེད་མཁན་མང་པོ་ཡོད་རེད་བ། ད་ཁོ་རང་ཚོ་ངོས་ནས་མ་འོངས་པ་ད་བསྟན་འཛིན་རྡོ་རྗེ་ལགས་ཀྱི་གནས་བབ་འདྲ་བོའི་ཐོག་ལ་ཡ་འདི་ལྟ་བུའི་ཐོག་ལ་ཡ་ད་ཕྱག་ལས་གནང་ཡ་འདོད་པ་ཡོད་ན་ཡང་ཁོ་རང་ཚོ་ལ་དམིགས་བསལ་ལམ་སྟོན་འདྲ་བོ་ཅིག་ག་རེ་ཡོད་ན་ལགས། ད་དེ་ཕི་ནས་ཕར་ལ་ཡ་ད་ལྟ་Voice of America དང་དུ་བ་ང་ཅིག་གི་བཅར་འདྲི་དང་ལེན་ཞུ་དུས་སྒང་ལ་ངས་ཞུ་བསྡད་ཀྱི་ཡོད་བ། ད་དཔེར་ན་ངའི་བཟོ་འདྲ་ཅིག་ཡིན་པ་ཡིན་ན་མི་ཚེ་ཕལ་ཆེར་དེ་ཨ་ནི་རྒྱ་གར་ལ་སྐྱབས་བཅོལ་བྱས་འཚར་ལོངས་བྱས་པ་རེད་བ། ང་བྱས་ད་ཨ་ནི་གཞིས་ཆགས་ནང་ལ་ཡ་འདག་པ་ནང་ལ་འཚར་ལོངས་བྱས་པའི་སྤུ་གུ་རེད་བ། ཕ་གིའི་སྦེལ་ཀོབ་གཞིས་ཆགས་ཉི་མའི་སློབ་གྲྭ་འགྲོ་མཁན་སྤུ་གུ་རེད། འདི་འདྲས་ཅིག་ཐོན་བྱས་ད་ད་ལྟ་འདི་ག་ཚོད་སླེབས་ཐུབ་ཀྱི་ཡོད་པ་ཡིན་ན། ད་གོ་སྐབས་ཞེ་པོ་རག་བསྡད་མཁན་དེ་ག་རེད་བ་ང་ཚོས། དཔེ་ལོ་ཆུང་ཆུང་ནས་དགོངས་པ་བཞག་དེ་ག་དེ་ལས་ཨ་ནི་དངོས་གནས་ད་ནས་ཕ་གིའི་གོ་སྐབས་དེ་ག་དམ་འཛིན་གནང་ཡ་དེ་གལ་ཆེན་པོ་རེད་བ། ད་ཕ་གིའི་ཕྱི་རྒྱལ་སློབ་སྦྱོང་གནང་ཡ་དང་གོ་སྐབས་ཟིན་ཡ་དེ་གལ་ཆེན་པོ་ཡིན་མིན་མ་ཟད་སོ་སོའི་གི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དེ་རེད་བ། ད་རིག་གཞུང་སྐད་ཡིག་རེད་བ། བྱས་འདི་གའི་དེ་ཐོག་ལ་ཡང་མཁྱེན་རྒྱ་ཡོད་པ་མ་བྱས་ན་ཨ་ནི་ཕ་གིའི་ཅིག་བོད་པའི་གནད་དོན་དང་འདི་འདྲའི་ཐོག་ལ་ཞུ་གར་འགྲོ་དུས་སྒང་ལ་འཐུས་མ་ཚང་བ་ཆགས་པ་ཡིན་ན་ཡང་ཕངས་པོ་ཡོང་གི་རེད་བ། བྱས་ཙང་ངས་ཀྱི་རྦད་དེ་ག་རེ་ཟེར་དགོས་རེད། ད་ང་ཚོ་བྱ་གཤོག་པ་གཉིས་ལྡན་ནང་བཞིན་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཞིག་རེད་ཤག་ཟེར་བ། དེ་མ་བྱས་པ་ཡིན་ན་ཡང་བོད་པའི་འཐུས་ཚབ་དེ་ཏག་ཏག་ཆགས་ཀྱི་མེད་པ་ཡིན་ན། སོ་སོ་རེ་གོ་གནས་དང་མིང་གནས་བྱུང་བ་ཡིན་ན་ཡང་འདི་ཅིག་ཏག་ཏག་བསྡད་ཀྱི་མ་རེད་བ། བྱས་ཙང་སྔ་ལྟས་གཉིས་ཀྱི་སློབ་སྦྱོང་གནང་ཡ་དེ་གནད་འགག་ཞེ་པོ་ཞིག་འདུག་ཟེར་བ་དེ་འདི་ཞུ་དགོས་པས། ལགས་སེ། དེ་འདུག་ལ་ད་འདི་གསུངས་སོང་། ད་སྦེལ་ཀོབ་གཞིས་ཆགས་ནས་འདུག་འཚར་ལོངས་གནང་བྱས་ཕར་ཕེབས་སོང་འདུག་ཨ་ནི་ཨ་རི་ལ་ད་ཡར་ཕར་ཕེབས་དུས་ག་ལ་ལོ་ག་ཚོད་འདྲ་བོ་ཞིག་ཆགས་ཀྱི་ཡོད་ན། ཨ་ནི་ད་ལྟའི་གི་ད་འདི་བར་ལ་ཡ་ད་སློབ་སྦྱོང་འདྲ་བོ་དང་དེ་འདྲ་གཙོ་བོ་གཙོ་བོ་ག་རེ་ག་རེ་གནང་ཡོད་མིན་ཅིག་ངོ་སྤྲོད་ཞིག་གནང་། ད་འདི་རེད་བ་ལོ། ད་མི་ཚོས་དེང་སང་ཅིག་གི་སྐྲ་དཀར་པོ་རེ་ཆགས་ཡ་མི་ཡ་གལ་ཡོང་དུས་ཀ་མཁས་དབང་དང་མང་པོ་ཞིག་གསུང་གི་འདུག་ཨ། ད་དེ་འདྲ་དེ་ཡིན་བསམ་གི་མེད། དྲང་པོ་ཞུ་དགོས་རེད་བ། ད་དེང་སང་མ་གཞི་མཁས་དབང་གསུང་ཡ་དེ་ད་ལས་སླ་པོ་ཞིག་གསུང་གི་འདུག་ཚང་མ་མཁས་དབང་རེད་འདུག་བ། འདི་ད་གནད་འགག་མི་འདུག་ད་ཡིན་ན་ངས་ག་རེ་ཞུ་དགོས་ཟེར་ན་དངོས་གནས་ངས་དཀའ་ལས་ཞེ་པོ་ཞིག་བརྒྱབ་པ་རེད་ད། རེད་བ། ད་འདི་དངོས་གནས་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད། བྱས་ཙང་དཀའ་ལས་འདི་འདྲ་ཞིག་མ་བརྒྱབ་ཡོང་ཡ་ཡོད་མ་རེད། དཔེར་ན་ང་ག་རེ་ཞུ་དགོས་རེད། གཞིས་ཆགས་འདག་པ་ཉིད་ནས་ཉི་མའི་སློབ་གྲྭ་ནས་འཚར་ལོངས་བྱས་པ་རེད། ཨ་ནི་ང་ལ་ཡ་འདི་འདྲའི་གི་བས་ཅེ་ཞེ་པོ་ཅིག་དམིགས་བསལ་གོ་སྐབས་གང་རག་ཡོད་མ་རེད་བ། དཔེ་མཛོད་ཁང་ལ་ཡ་ལོ་13་ལྷག་ཙམ་ཅིག་གསུང་སྒྱུར་ཞུས་པ་རེད། འདིའི་བར་དུ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་སོགས་པ་ད་བླ་ཆེན་མང་པོའི་གསུང་སྒྱུར་ཞུ་གོ་སྐབས་བྱུང་བ་རེད། དེ་ནས་ཨ་མི་རི་ཀ་འགྲོ་དུས་སྐབས་ལ་ང་ཕལ་ཆེར་ལོ་35་རེད་འདུག་ང་། མི་རྒན་རེད་བ། མི་རྒན་ཅིག་ཤི་ནས་སྐྱེ་བ་ལེན་དགོས་རེད་བ་ལོ། བྱས་ཙང་ཨ་མི་རི་ཀའི་མིའི་འགྲོ་སྟངས་བྱས་པ་ན་ཆུང་ཆུང་ནས་སློབ་སྦྱོང་བྱས་ཚང་མ་ཚར་ཆང་ས་བརྒྱབ་སྤུ་གུ་བཟོས་ཁང་པ་ཉོས་ད་བས་སྐྱིད་པོ་བསྡད་ཡོད་དུས་ང་ཤི་ནས་སྐྱེ་བ་ལེན་གྱི་ཡོད་རེད་བ། ཕ་གིར་སླེབས་དུས་ཕ་མ་སྤུན་ཀྱག་དང་རོགས་པ་བྱེད་མཁན་གང་ཡང་ཡོད་མ་རེད་བ། ད་ཡིན་ནའི་ངས་འདི་བསམ་པ་རེད་བ། ག་རེ་བྱེད་དགོས་འདུག་ཟེར་ན་ཨ་ནི་ཨ་མི་རི་ཀ་གཞུང་ནས་ཚུར་བུ་ལོན་གཡར་བྱས་འགྲོ་ཡས་འདུག་བ། བྱས་ཙང་འདི་འདྲས་ཀྱི་ད་བས་བུ་ལོན་གཡར་བྱས་ཨ་ནི་བས་ད་སྔས་མ་ང་འདི་རེད་བ་ད་མི། ངས་ཀྱག་ཀྱག་ཞུ། ང་ལ་སྐུ་ཐོག་གཉིས་ཡོད་རེད། སྐུ་གོང་མ་དེ་རྩ་ཆེན་པོ་རེད་བ། བྱེད་དུས་སྐབས་ད་གྲྭ་པ་དེ་མ་བྱུང་བ་རེད་བ། དེའི་དོན་དག་གོང་སོ་སོའི་ནོར་བ་ཕུལ་བ་རེད་བ། བྱེད་དུས་ད་ལས་ཀ་ཡིན་ན་ཤུགས་ཅིག་མ་བྱས་ན་འགྲིག་མི་འདུག་ལྷག་པར་དུ་འདི་རེད་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱི་རྒྱལ་ཕེབས་དུས་སྐབས་ལ་དེ་དུས་ང་ཚོ་བོད་པའི་ནང་ལ་ཆེད་ལས་དང་མང་པོ་ཞིག་འདོན་དགོས་ཀྱི་འདུག་སྐབས་གནས་དུས་ངས་འདུག་སེ་གཡས་གཡོན་བལྟས་པ་རེད། ལོ་ཆུང་བ་ཚོ་གིས་ཅིག་སྣང་དོགས་ཁ་པོ་ཞིག་གནང་གི་མི་འདུག་བ། ད་ང་མི་རྒན་པ་དེ་གིས་མ་བྱས་ན་འགྲིག་གི་མ་རེད་བསམ་བྱས། ངས་ལོ་10་ལྷག་དཀའ་ལས་བརྒྱབ་པ་རེད་བ་ལོ། ང་མར་སློབ་གྲྭ་ཐོན་ཡོང་དུས་སྒང་ལ་བས་ལོ་45་སླེབས་ར། བྱེད་དུས་སྒང་ལ་ལས་སླ་པོ་མ་རེད་བ། མི་རྒན་འཁོགས་ཆགས་དུས་སློབ་སྦྱོང་བྱེད་དུས་ལས་སླ་པོ་མི་འདུག་བ། ད་ཡིན་ནའི་རྒྱུ་དང་རྐྱེན་མང་པོ་ཞེ་པོ་ཞིག་ཚར་རྗེས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བླ་མ་ཚོ་བྱས་བྱས་ད་ང་ཕ་གིའི་ག་རེ་ཟེར་དགོས་རེད། མིང་གནས་རེ་བྱས་སློབ་དཔོན་རེ་བྱས་ད་དེ་ནས་ཡར་ཅིག་རིམ་པ་རེ་ཡར་འཕར་བྱས་འགྲོ་དུས་སྒང་ལ་ད་ངའི་བཟོ་རུ་བྱས་ཀྱི་དེ་འདྲས་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ད་དང་པོ་ནས་གོ་སྐབས་ཞེ་པོ་རག་དེ་གས་དེ་གས་དེ་གས་ད་གནང་མ་ཐུབ་པ་ཡོད་མ་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་བཀའ་མོལ་བྱས་པ་ངས་འདི་ཤོད། ཕ་ལ་བུ་བརྩི། བུ་ལ་ཚ་བོ་བརྩི། ཚ་བོ་ལ་ཡང་ཚ་བརྩི་འདོན་གནང་དགོས་རེད་བ། འདི་འདོན་མ་ཐུབ་པ་ཡིན་ན་ཕངས་པོ་ཞེ་པོ་ཞིག་རེད་བ་ལོ། འོ་འདི་རེད། ལགས་སེ། ལགས་སེ། ཨ་ནི་ང་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ལྟ་བསྟན་འཛིན་རྡོ་རྗེ་ལགས་ནས་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོ་གནང་ཡོད་རེད། འདི་སྔོན་ལ་འགན་འཛིན་ཕྱག་ལས་གནང་ཡོད་རེད། འདིའི་ཁྲོད་ལ་ཡ་ད་ལྟ་འདི་སྔོན་ལ་གསུངས་པ་ནང་བཞིན་ད་བོད་ནང་གི་གནད་དོན་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་ཅིག་བཞེས་གནང་གི་ཡོད་རེད་བ་ལ། འདི་སྒང་ལ་དོ་སྣང་ཡང་གནང་གི་ཡོད་རེད། ད་ལྟ་བསྟན་འཛིན་རྡོ་རྗེ་ལགས་ཀྱི་ངོས་ནས་ད་འདས་པའི་2018་ལོ་འདིའི་ནང་ལོགས་ལ་ཡ་ད་བོད་ནང་གི་ད་ཆོས་དད་རང་དབང་གི་གནས་སྟངས་འདི་ལ་ཡ་ད་ཕྱོགས་བསྡོམས་འདྲ་ཞིག་བརྒྱབ་པ་ཡིན་ན་ག་འདྲ་འདྲ་ཞིག་སྐྱོན་དགོས་ནས། ད་བོད་ནང་གི་ཕྱོགས་བསྡོམས་བརྒྱབ་པ་ཡིན་ན་ད་གནད་དོན་ཆེ་ཤོས་ཞེ་པོ་ཅིག་གི་ལ་ལུང་སྒར་རྦད་དེ་གཏོར་སྐྱོན་ཆེན་པོ་བཏང་ཡོད་དེ་རེད་བ། ད་ག་ནང་བཞིན་ཡར་ཆེན་སྒར་ལ་ཡོང་གི་འདུག་བ། ད་དེ་གས་དེ་ངེད་ཀྱི་ག་ཚོད་ད་ང་གཅིག་པོ་མ་རེད། ང་ཚོའི་གི་ལོ་རེའི་སྙན་ཐོ་སྲིད་བྱུས་ལམ་སྟོན་ནང་ལ་ཕུལ་གི་ཡོད་རེད། ངེད་ཀྱི་ཉན་ཞིབ་དང་དེ་གས་ག་ཚོད་ཞུ་གི་ཡོད་རེད་བ། ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གནད་དོན་སྐོར་རེད་བ། བྱས་བྱས་ད་ག་རེ་ཟེར་དགོས་རེད། བོད་ནང་གི་འདི་རེད། ད་ཆོས་དད་རང་དབང་གནད་དོན་འདི་གའི་འདི་ཛ་དྲག་པོ་དང་མར་ཉམས་མེད་པ་ཞེ་པོ་ཕྱིན་བསྡད་ཡོད་རེད་བ། བྱས་ཙང་ད་འདི་དངོས་གནས་བྱས་ན་རྒྱ་ནག་གཞུང་གིས་དགོངས་པ་ཡག་པོ་བཞེས་དགོས་པ་ཅིག་རེད་བསམ་དྲན་གྱི་འདུག་ལ་རེད་བ། འདི་མ་བྱས་པ་ཡིན་ན་ག་རེ་ཟེར་དགོས། ད་དེང་སང་ཨ་མི་རི་ཀ་གི་དཔེར་ན་སྲིད་འཛིན་འདི་ད་ཕྱག་ལས་གནང་སྟངས་མང་པོའི་ཐོག་ལ་ད་མི་ཚོ་བཀའ་མོལ་མང་པོ་ཡོད་རེད་བ། ཡིན་ནའི་ཆོས་དད་རང་དབང་གི་གནད་དོན་ཐོག་ལ་ཡ་སྲིད་འཛིན་འདི་དང་ཁོ་རང་ཚོའི་འཛིན་སྐྱོང་གི་ཞེ་པོ་ཤུགས་སྐྱོན་གྱི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ན་ནིང་སྤྱི་ཟླ་ག་རེ་དྲུག་པ་བདུན་པ་ཅིག་ནང་ལ་ཡ། ད་སྔར་བྱུང་མ་མྱོང་བའི་རྒྱལ་རབས་ལོ་རྒྱུས་ལྡན་པའི་གི་རྒྱལ་ཁབ་80་གྲངས་བྱས་ནས་ཆོས་དད་རང་དབང་གི་གནད་དོན་ཐོག་ལ་ཚོགས་ཆེན་ཆེན་པོ་ཚོགས་སོང་བ། ད་ཚང་མ་ལ་བསམ་པ་གཅིག་མཐུན་གྱི་ཐོག་ནས་ཆོས་དད་རང་དབང་གནད་འགག་ཞིག་བརྩི་གི་འདུག་བ། ཨ་མི་རི་ཀའི་བསམ་བློ་དེ་འདི་རེད་འདུག་བ། འགྲོ་བ་མིའི་ཐོབ་ཐང་མང་པོའི་ནང་ནས་གཞི་རྩའི་ཐོབ་ཐང་གལ་ཆེ་ཤོས་ཆོས་དད་རང་དབང་རེད། ཆོས་དད་རང་དབང་ཡིན་ན་འདི་ལ་བརྟེན་པའི་གི་སྨྲ་བརྗོད་རང་དབང་། འདི་ལ་བརྟེན་པའི་འདུ་འཛོམས་རང་དབང་། འདི་ལ་བརྟེན་པའི་བསམ་བློའི་རང་དབང་མང་པོ་ཡོད་རེད། ཆོས་དད་རང་དབང་དེ་མེད་པ་ཆགས་པ་ཡིན་ན་འདི་གའི་ཚང་མ་ལ་ཡལ་འགྲོ་གི་འདུག་བ། བྱས་ཙང་ད་ད་ལྟ་ལྷག་པར་དུ་སྲིད་འཛིན་གཞོན་པ་མའིག་པེན་སི། ད་ག་ནང་བཞིན་འཛིན་སྐྱོང་སྡེ་ཚན་གྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་འགན་འཛིན་དེ་ར་ག་ཝར་ནར་སེམ་བྷ་རའུན་བྷེག་དེ་ག་དེ་དངོས་གནས་ཆོས་ཐོག་ལ་ཡ་སེམས་གཏིང་ནས་ཁོང་ཚོས་ཆོས་དད་རང་དབང་ཐོག་དཀའ་ལས་སྐྱོན་གྱི་འདུག་བ། བྱས་ཙང་ང་ཚོ་ནམ་རྒྱུན་འདི་ད་ཅིག་དེ་བ་བཀའ་མོལ་ཡོང་དགོས། མཇལ་འཕྲད་ཡོང་དགོས། ད་འདི་འདྲས་བྱས་ཤུགས་ཞེ་པོ་རྒྱབ་སྡོད་དགོས་རེད་བ་ལོ། བྱས་ད་ལས་དོན་འདི་ཚོ་བྱས་ཏེ་ང་ཚོ་སློབ་སྦྱོང་བྱས་པ་ནང་བཞིན་རེད། རྒྱུན་རིང་ཅིག་བསྲིངས་བྱས། ཨ་ནི་ཁོ་ཅིག་རྒྱུ་དང་རྐྱེན་ཐོན་དུས་མ་གཏོགས་ཅིག་ལམ་སང་ལམ་སང་གྲུབ་འབྲས་ཐོན་དེ་ཁག་པོ་འདུག་བ། ད་གྲུབ་འབྲས་ཐོན་པ་དེ་གས་དེ་འདི་རེད། ད་ཕར་འགྲོ་ཚུར་འོང་གི་རེད་བ། ད་ག་སོགས་ཁྲིམས་འཆར་དེ་བྱས་ད་ཁྲིམས་ཆགས་པ་རེད་བ། ད་ག་ནང་བཞིན་གྱི་འདི་ཞུས་པ་ཡིན་པ། རྒྱལ་བའི་ཡང་སྲིད་དེ་ངོས་འཛིན་བྱེད་ཕྱོགས་ཀྱི་གནད་དོན་དེ། ད་ག་ནང་བཞིན་ད་ཁ་སང་ཨེ་ཤེ་ཡ་འདི་རེད་བ། ད་སླར་ཡང་འདེམས་བསྐོ་སྤྲད་ཡས་ཀྱི་ད་ཁྲིམས་གཞི་ནང་ལ་ཡ་བོད་ཀྱི་གནད་དོན་སྐོར་གསལ་བཤད་ད་འདི་གས་དེ་དངོས་གནས་གྲུབ་འབྲས་ངོ་སོ་ནན་པོ་ཆགས་པ་རེད་བ་ལོ། འདི་འདྲ་རེད་བསམ་དྲན་གྱི། ལགས་སེ། ལགས་སེ། བསྟན་འཛིན་རྡོ་རྗེ་ལགས། ཨ་ནི་ང་འདི་བཀའ་འདྲི་ཞུ་སོང་། ད་ང་ཚོ་གོ་ཡ་ལ་ཡ་ར་བསྟན་འཛིན་རྡོ་རྗེ་ལགས་ད་མ་འོངས་པ་2021་གི་སྲིད་སྐྱོང་འོས་མི་ནང་ལ་བཞེངས་ཀྱི་ཡོད་ལབ་ནས་འདི་འདྲ་ཅིག་གོ་ཡ་འདུག་འདི་ག་འདྲས་ན་བདེན་པ་ཡིན་ན། འདི་འདྲའི་བསམ་བློ་རྩ་བ་ཉིད་མེད་ལ་རེད་བ། འདི་ད་ན་ནིང་ང་མི་སྒེར་ཏཱ་ལའི་བླ་མའི་མཐོ་སློབ་བཅར་བྱེད་དུས་སྒང་ལ་ཡ་ད་འདི་བ་ཅིག་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་ལ་གཏམ་བཤད་བྱས། དེའི་ཞོར་དྲི་བ་དྲིས་ལན་གནང་དུས་ཀྱི་རྒན་ལགས་ཅིག་གིས་མཁས་པོ་ཞེ་པོ་བྱས་བཀའ་མོལ་དང་པོ་དེ་བ་ཁྱད་མཚར་འདི་ཅིག་སྲིད་སྐྱོང་སྐོར་ན་འདི་ང་བྲིས་གནང་སོང་ང་། དེ་དུས་ངས་ཞུས་པ་ད་སྡིངས་ཆ་ད་གའི་ཐོག་ནས་ངས་གསལ་པོ་ཞུ་གི་ཡིན། ང་རང་ལ་ནི་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། བསམ་བློ་མེད། ཀུན་སློང་མེད། ནུས་པ་མེད་རེད་བ། འདི་ང་མ་རེད། གང་ཡིན་ཟེར་ན་སྲིད་སྐྱོང་གནང་མཁན་ཟེར་མཁན་འདི་སྲིད་སྐྱོང་གི་མཁྱེན་རྒྱ་ཡོད་པ། དབྱིངས་ཡོད་པ། གནང་ཐུབ་མཁན། འདི་འདྲས་ཞིག་དགོས་ཀྱི་ཡོད་རེད་བ། ད་མི་དེ་ང་མ་རེད་བ་ལོ། ང་ག་རེ་ཡོད་རེད་ཟེར་ན་ད་ལྟ་བར་དུ་འཇོན་ན་མ་འཇོན་ནས། ཨ་ནི་ད་ཆོས་ཀྱི་ཐོག་ལ་ཏོག་ཙམ་བསླབ་པ་སློབ་གཉེར་བྱས། གསུང་སྒྱུར་མང་པོ་ཞུས། ད་ལྟ་ཡིན་ནའི་མུ་མཐུད་དུ་གསུང་སྒྱུར་ཞུས་འདུག་བ། བྱས་ཙང་འདི་གི་འབྲེལ་ཡོད་དོན་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལས་ཀ་དེ་ག་དེ་ང་འོས་ཤིག་འཚམས་པ་རེད། མ་གཏོགས་གཅིག་གི་ད་ད་ལྟ་འདི་བརྒྱུད་ལམ་འདིའི་ཐོག་ནས་རེད་བ། ད་འདི་འདྲའི་དགོངས་པ་བཞེས་མཁན་ཡོད་པ་ཡིན་ན་ངའི་ཐོག་ལ་ཡ་འདི་དགོངས་པ་མ་བཞེས་རོགས་གནང་ཞུ་ཡ་ཟེར་བ། ལགས་སེ། ད་ང་ལས་ལྷག་པ་མི་མང་པོ་ཞེ་དྲག་ཡོད། ད་འདི་གས་དེ་དགོངས་པ་བཞེས་ཡག་པོ་བྱས་འདི་གནང་ན་ཡག་པོ་ཡོད་རེད་བ། ལགས་སེ། བསྟན་འཛིན་རྡོ་རྗེ་ལགས། ཨ་ནི་ད་དེ་རིང་ང་ཚོའི་ལས་རིམ་འདིའི་བརྒྱུད་ནས་ཡ་ད་མང་ཚོགས་ལ་དམིགས་བསལ་བརྡ་ལན་འདྲ་བོ་ཅིག་འདི་སྔོན་ལ་ད་ལས་དོན་གྱི་ཐོག་ནས་རེད་ཅིག་ངས་བྱུང་ཟེར་དམིགས་བསལ་བརྡ་ལན་འདི་འདྲ་ཕུལ་འདོད་ཡོད་ན། ལགས་ལགས་སོ། ད་འདི་རེད། ག་རེ་ཞུ་དགོས་རེད། ད་ང་ཚོ་བོད་པ་དེ་མི་ཉུང་ཉུང་ཞེ་པོ་ཞིག་རེད་ལ་རེད་བ། ང་རའི་བསམ་བློ་བཏང་སྟངས་དེ་འདི་ཡིན་པ། ད་དཔེར་ན་ང་ཁུངས་བྱས་པ་ཡིན་ན་ཁུངས་མང་པོ་ཞེ་པོ་ཞིག་ཡོད་རེད་བ། ཁུངས་དེ་གས་དེ་མེད་ཞུ་གི་མེད། དཔེར་ན་ང་རང་ཆ་བཞག་པ་ཡིན་ན་ཆུང་དུས་ལ་ཡ་ཨ་ནི་སེ་ར་བྱེས་ལ་ཁམས་ཚན་ལ་ཡ་ཆོས་ཞུགས་བྱས་པ་རེད། དེ་ནས་ཡར་ཡོང་རྗེས་ཨ་ནི་རིགས་ལམ་སློབ་གཉེར་ཁང་ལ་ཡ་ད་དེ་སློབ་སྦྱོང་བྱས་པ་རེད་རེད་བ། དེ་ནས་བོད་ཀྱི་དཔེ་མཛོད་ཁང་ལ་ཡ་ལོ་13་ལ་ཞབས་ཕྱི་ཞུས་ཡོད་རེད། ད་ད་ག་ནང་བཞིན་ཨ་མི་རི་ཀ་ལ་ཡ་ཨ་ནི་ག་དེ་རེད་བ། དགའ་ལྡན་ཤཱཀྱ་ཐུབ་བསྟན་དར་རྒྱས་གླིང་གི་ད་གསུང་སྒྱུར་དང་བླངས་ཞུས་བྱས་ལོ་20་ལྷག་འགྲོ་གི་ཡོད་རེད། ད་ག་ནང་བཞིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་དང་ཚོགས་གཙོ་རེད། བྱས་ད་ཁུངས་མང་པོ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་ང་དཔེ་སྐྱེས་ས་རེད་ན་སྟོད་མངའ་རིས་རེད། ཨ་ནི་དཔེ་ང་ཚོའི་ཆོལ་ཁ་བྱས་ན་དབུས་གཙང་རེད། ད་འདི་གའི་ཚང་མ་ད་ཁོའི་གནས་ཚུལ་རེད་བ། འདི་ག་དེ་གལ་ཆེན་པོ་རེད་དེ། འདི་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན། སྤྱི་པའི་མི་བྱས་དེ་ངས་གལ་ཆེ་བརྩི་གི་བ། ད་ང་བོད་པ་ཡིན་ཟེར་བ། བོད་ཀྱི་ད་ལྟ་ང་ཚོ་ཉག་ཕྲ་བའི་གནད་དོན་འདིའི་ཐོག་ལ་ཡ་ཡུལ་ལུང་དེ་གའི་དེ་གལ་ཆེན་པོ་རེད། སྲུང་སྐྱོབ་གནང་ཡིན་ནའི་གལ་ཆེ་ཤོས་དགོངས་པ་དེ་ངས་དང་པོ་དེ་བོད་པ་ཡིན་བསམ། བོད་མི་རྡོག་རྩ་གཅིག་སྒྲིལ་གནང་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་བ། ད་ངས་ལག་པ་ཐལ་མོ་སྦྱར་ཞུ་གི་འདུག་ལ་རེད་བ། ཚང་མས། ལགས་སོ། བསྟན་འཛིན་རྡོ་རྗེ་ལགས། ཨ་ནི་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནང་ལ་སྐྱབས་འཇུག་ཞུས་པ་ནང་བཞིན་དུ་དང་ལེན་གནང་ནས་ང་ཚོ་ལ་དགའ་པོ་བྱུང་སོང་། ཨ་ནི་ད་ང་ཚོ་ལས་རིམ་འདི་དེ་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཡ་དགོངས་འཆར་རིགས་ཡོད་པ་ཡིན་ན་ང་ཚོའི་ངོ་དེབ་ཁ་བྱང་Voice of Tibet དང་གློག་འཕྲིན་ཁ་བྱང་info@vot.org ཐོག་ལ་འབྲེལ་བ་གནང་ས་ཡོད། དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་གནང་།